དེས་ན་དགེ་བའི་བཤེས་གཉེན་དམ་པ་ཡོན་ཏན་ཐམས་ཅད་དང་ལྡན་པ་རྙེད་ནས། སོ་སོ་ལ་དགེ་བའི་བཤེས་གཉེན། ཡོན་ཏན་ཐམས་ཅད་དང་ལྡན་ལྡན་གྱི་རྩ་བའི་བླ་མ་ཅིག་སོ་སོ་ལ་ཐོབ་སོང་ན། དེ་རྙེད་ནས་དེ་ཉིད་བསྟེན་པའི་དུས་སུ། ད་དེ་འདྲ་བའི་བླ་མ་དེ་བསྟེན་པའི་དུས་སུ། ལུས་དང་སྲོག་ལ་མི་ལྟ་བར་བྱང་ཆུབ་སེམས་དཔའ་རྟག་ཏུ་ངུས། བྱང་ཆུབ་སེམས་དཔའི་མཆོད་པ། བྱང་ཆུབ་སེམས་དཔའ་མཆོད་པ་བསྟེན་པ་དང་ཟེར། སོ་སོའི་གི་སློབ་མ་དེ་གི་བླ་མ་བསྟེན་སྟངས་དེ་དཔེ་ག་འདྲས་བཞག་པ་རེད་ཟེར་དུས་སྒང་ལ། ཐེངས་གཅིག་སོ་སོའི་བླ་མ་བསྟེན་ཚར་སོང་ན། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གི་བྱང་ཆུབ་སེམས་དཔའ་མཆོད་པ་བསྟེན་པ་ནང་བཞིན་དགོས་ཀྱི་རེད་གསུངས་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ། ད་རྟག་ཏུ་ངུ་དེ་གི་རང་གི་བླ་མ་མཆོད་པ་ཟེར། བྱང་སེམས་མཆོད་པ་ཟེར། འོ་བྱང་སེམས་མཆོད་པ་འཚོལ་ག་འགྲོ་ཡ་ལ་ཁོང་གིས་དཀའ་བ་ཞིག་སྤྱད་ཡོད་རེད། དཀའ་ལས་ཞིག་བརྒྱབ་ཡོད་རེད། ཨ་མ་མ་མ། དེ་ནང་བཞིན་དཀའ་ངལ་སྤྱད་པ་ཞིག་ད་གཞན་དག་མེད་དེ་གི་གསུངས་པ་ཞིག་རེད་དེ། མི་ལ་རས་པ་འདྲ་པོ་ཞིག་དེ་ཡང་དཔེ་མི་སྲིད་དཀའ་ལས། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རེད། ཁོ་རང་གི་བྱང་ཆུབ་སེམས་དཔའ་རེད། ཁོ་རང་གི་བླ་མ་དེ་བྱང་ཆུབ་སེམས་དཔའ་མཆོད་པ་རེད། ད་མཆོད་པ་ཟེར་དུས་སྒང་ལ་ཁོ་རང་གི་ཚེ་རབས་ནས་འབྲེལ་བའི་བླ་མ་དེ་རེད་འདུག་ད་དེ་མཇལ་ག་འགྲོ་ཡ་ལ་ང་དེ་འདྲའི་མཇལ་དགོས་ཀྱི་འདུག་ཟེར་ནས་སྨོན་ལམ་བཏབ་བཏབ་དཀའ་བ་སྤྱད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 ། དེ་ནི་དེ་དང་མཇལ་སོང་ད་མ། འོ་དེ་མཇལ་སྟངས་ཀྱི་སྐོར་བཤད་ཀྱི་ཡོད་རེད། འོ་དེ་ནང་བཞིན་བསྟེན་དགོས་རེད། ད་དེ་ལོ་རྒྱུས་དེ་ནི་མ་བཤད་ཀྱི་རེད་ཟེར་ཡ། ལུས་དང་སྲོག་ལ་མི་ལྟ་བར་ཟེར། སུ་ལུས་སྲོག་ལོངས་སྤྱོད་དང་བཅས་པ་ལ་དཀའ་ངལ་ག་རེ་ཡོད་མེད་དེ་ལ་ཕར་རྩ་བ་ཉིད་ནས་དེ་ལ་མི་ལྟ་བ་བྱས། དེ་ལ་ཕར་གལ་ཆེན་པོ་མ་བརྩི་བ་བྱས། བླ་མ་དེ་ངེས་པར་དུ་བསྟེན་དགོས་ཀྱི་འདུག་བླ་མས་ག་རེ་བྱས་པ། བླ་མ་དེ་མ་བྱས་ན་ཡོང་ས་མ་རེད། ང་ཤི་ན་ཤི། འོ་ཡ། འོ་ད་སྡུག་པོ་མྱངས་ན་མྱངས་བསམ་བྱས་བླ་མ་འཚོལ་ག་འགྲོ་དགོས་ཏེ། བྱང་ཆུབ་སེམས་དཔའ་རྟག་ཏུ་ངུས། བྱང་ཆུབ་སེམས་དཔའ་མཆོད་པ་བསྟེན་པ་དང་། པཎ་ཆེན་ནཱ་རོ་པས་ཟེར། པཎ་ཆེན་ནཱ་རོ་པས་སྐྱེས་མཆོག་ཏེ་ལོ་པ་བསྟེན་པ་ནང་བཞིན་དགོས་ཏེ། ནཱ་རོ་པ་ཁ་སང་ང་ཚོ་ལོ་རྒྱུས་ཁ་ཤས་ཕྱིན་སོང་ང་། ནཱ་རོ་པ་དེ། ནཱ་རོ་པ་གིས་ཁོ་རང་གི་བླ་མ་ཏེ་ལོ་པ་དེ་འཚོལ་ག་འགྲོ་བ་དེ་བསྟེན་པར་དཀའ་ངལ་དཀའ་ལས་ག་འདྲས་བརྒྱབ་པ། འོ་དེ་ནང་བཞིན་བསྟེན་དགོས་རེད་གསུངས་པ། རྗེ་བཙུན་མི་ལས་ལྷོ་བྲག་མར་པ་བསྟེན་པ་ལྟར་དགོས་སོ། རྗེ་བཙུན་མི་ལ་རས་པ་གིས་ལྷོ་བྲག་མར་པ་ཆོས་ཀྱི་བློ་གྲོས་ག་འདྲས་བསྟེན་པ་རེད། འོ་དེ་ནང་བཞིན་གྱི་དཀའ་བ་སྤྱད་ཐུབ་པ་དེ་འདྲས་ཡོད་ན། སློབ་མས་ཀྱི་བླ་མ་བསྟེན་སྟངས་དེ་ཨེག་ཛམ་པལ་བཞག་སྟངས་དེ་འོ་དེ་ཚོ་བཞག་པ་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུས། ད་དང་པོ་དེ་ལོ་རྒྱུས་བཤད་དགོས་ཏེ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ། རྟག་ཏུ་ངུ་ཟེར། བྱང་ཆུབ་སེམས་དཔའ་ཅིག་རེད། ཁོ་རང་གི་རྩ་བའི་བླ་མ་དེ་བྱང་སེམས་མཆོད་པ་རེད། མཆོད་པ་དངོས་སུ་མཇལ་ཡོད་མ་རེད་དང་པོ། ད་མཆོད་པ་དང་མཇལ་གྱི་ཐབས་ཤེས་ལ་ཁོང་གིས་དཀའ་བ་སྤྱད་ཀྱི་ཡོད་དེ། ག་རེ་གསུངས་པ་རེད། རྟག་ཏུ་ངུས་མཆོད་པ་ཇི་ལྟར་བསྟེན་ན། སྔོན་བྱང་ཆུབ་སེམས་དཔའ་རྟག་ཏུ་ངུ། རྟག་ཏུ་ངུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚུལ་ཞིང་འབྲོག་དགོན་པ་ཞིག་ཏུ་ཕྱིན་པ་ན་ཟེར། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་དེ་འཚོལ་ག་འགྲོ་བ་རེད། ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཟེར་དུས་སྒང་ལ་འབུམ་རྒྱས་འབྲིང་བསྡུས་གསུམ་འདུག་ག། ང་ཚོ་འབུམ་ཀློག་གི་ཡོད་པ། འབུམ་རྒྱས་པ་ལ་པོད་12་ཡོད་རེད། འབུམ་འབྲིང་དེ་ལ་205་པ་དེ་པོད་གསུམ་ཡོད་རེད། འབུམ་བསྡུས་པ་དེ་བསྡུས་ཤོས་དེ་8000་པ་ཟེར། འོ་དེ་འདྲའི་གཅིག་ཡོད་རེད། བསྡོམས་པས་འབུམ་པོད་16་འདུག་ག། འོ་འབུམ་པོད་16་གི་སྙིང་དོན་དེ་གའི་སློབ་སྦྱོང་བྱེད་ཡས་ཀྱི་ཆེད་དུ་འདི་འཚོལ་ག་འགྲོ། འདི་ཤེས་མཁན། འདི་ཆོས་གསུང་མཁན་བླ་མ་ག་པར་འདུག་ཁོ་འཚོལ་ག་ཕེབས་ཏེ། འོ་དེ་འདྲའི་འཚོལ་ག་ཕེབས་དུས་སྒང་ལ་བར་སྣང་ལས། འོ་ད་དེ་འདྲའི་འཚོལ་ནས་བསྐལ་པ་མང་པོ་བྱས་ཡོང་དུས་སྒང་ལ། དེ་ཚོ་ཚོ་ན་བྱང་ཆུབ་སེམས་དཔའ་དེ་ཚོ་ལ་དེ་འདྲའི་ཡོང་གི་འདུག་ག། སྐབས་སྐབས་ལ་བར་སྣང་ནས་སྒྲ་ཞིག་གྲགས་སོང་བ་རེད། གང་ཡིན་ཟེར་ན་ཁོང་བྱང་ཆུབ་སེམས་དཔའ་རེད་གཅིག་བྱས། གཉིས་ནས་དེ་ནང་བཞིན་ང་ཡི་བླ་མ་ཚེ་རབས་ནས་འབྲེལ་བ་ཡོད་དེ་གི་དེ་བླ་མ་དེ་མཇལ་དགོས་ཀྱི་འདུག། ད་ག་ནང་བཞིན་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་འབུམ་འདི་ཆོས་ཤེས་མཁན་སུ་འདུག། འདིའི་རྩ་ལ་ང་འདི་འཚོལ་ག་འགྲོ་གི་ཡིན། འདི་ཤེས་མཁན་ག་པར་ཡོད་ནས་འདིའི་རྩ་ལ་ང་ཆོས་ཞུ་ག་འགྲོ་གི་ཡིན་བསམ་ནས་བསྐལ་པ་མང་པོ་སྤྱད་ཡོང་དུས་སྒང་ལ་བར་སྣང་ནས་སྒྲ་ཅིག་གྲགས་སོང་བ་རེད། འདི་ནམ་མཁའ་ནས། ནམ་མཁའ་ནས་སྒྲ་ག་རེ། རིགས་ཀྱི་བུ། འོ་རིགས་ཀྱི་བུ་ཤར་ཕྱོགས་སུ་སོང་ཞིག་དང་། ད་ཁྱེད་རང་ཤར་ཕྱོགས་ལ་ཕར་འགྲོ་སོང་གསུངས། རྒྱུགས་གསུངས་པ་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པར་འགྱུར་གྱིས། འོ་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཆོས་དེ་ཐོས་གི་རེད། ཁྱེད་རང་གི་ཨམ་ཅོག་ལ་གོ་གི་རེད། སོང་ཟེར་ཤར་ཕྱོགས་ལ། ཁྱོད་ཀྱི་ལུས་ངལ་བ་དང་གཉིད་རྨུགས་དང་ཚ་གྲང་དང་ཉིན་མཚན་སོགས་ཡིད་ལ་མི་བྱེད་ཅིང་། གཡས་དང་གཡོན་དུ་མ་ལྟ་བར་སོང་ཞིག་དང་གསུངས་ཏེ། ད་མདོར་ན་བར་སྣང་ནས་སྒྲ་ག་རེ་གྲགས་ཀྱི་རེད། ཁྱོད་རང་ལ་དཀའ་ངལ་མང་པོ་འཕྲད་མདོག་ཁ་པོ་རེད། ཚ་བའི་དཀའ་ངལ། གྲང་བའི་དཀའ་ངལ། གྲོད་ཁོག་ལྟོགས་པའི་དཀའ་ངལ། ཁ་སྐོམ་པའི་དཀའ་ངལ། གཉིད་དེ་འདྲའི་ཉལ་ལོང་མེད་པ། དེ་ནས་ཡིད་ད་ཐང་ཆད་པ་ལ་སོགས་པ་དེ་འདྲའི་དཀའ་ངལ་དཔག་ཏུ་མེད་པ་དེ་འདྲའི་ཉིན་མཚན་རྟག་ཏུ་ཁྱོད་རང་ལ་དཀའ་ངལ་མང་པོ་ཡོང་གི་རེད། དེ་ཚོ་ལ་བསམ་བློ་གང་ཡང་མ་བཏང་ཟེར་བ་རེད། དེ་ནས་ཕར་ཤར་ཕྱོགས་རང་ལ་ཕར་སོང་ཞིག་གསུངས་རེད། ཤར་ཕྱོགས་ལ་ཕར་གཡས་གཡོན་ལ་མ་ལྟ་གསུངས་ཏེ། ཁ་རི་ཁ་ཐུག་རང་ལ་ཕར། གཡས་གཡོན་ལ་ལྟ་བས་ནི་དུས་ཚོད་འཕྲོ་བརླག་རེད་གསུངས། ཁ་རི་ཁ་ཐུག་ཤར་ཕྱོགས་ངོས་ལ་སོང་ཞིག་གསུངས་ཏེ། འོ་དེ་འདྲའི་བཀའ་གནང་བར་སྣང་འདི་སྒྲ་གྲགས་པ་རེད་ད། ཁྱོད་ཀྱིས་རིང་པོར་མི་ཐོགས་པར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གླེགས་བམ་དུ་ཆུད་པའམ། དགེ་སློང་ཆོས་སྨྲ་བའི་ལུས་ལ་ཡོད་པ་ཐོས་པར་གྱུར་ཏེ་ཟེར། འོ་དེ་ཁྱོད་རང་ཤར་ཕྱོགས་ལ་འགྲོ་གི་ཡིན་ན་གཡས་གཡོན་ལ་ཡང་མ་ལྟ་བ་བྱས། དཀའ་ངལ་ག་ཚོད་ཡིན་ནའི་དེ་ལ་གདོང་ལེན་བྱས་ནས་ཁྱོད་རང་ཤར་ཕྱོགས་ལ་འགྲོ་གི་ཡིན་ན། དེ་ནས་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གླེགས་བམ་འབུམ་པོད་16་ལ་སོགས་པ་དེ་གའི་ཚང་མ་ཁོང་དུ་ཆུད་བསྡད་མཁན་གྱི་བླ་མ། སྐྱེས་བུ་དམ་པ། འོ་དེ་འདྲས་ཅིག་གི་ཆོས་གསུང་བ། འོ་གསུང་དེ་གསུང་གི་ཡོད་རེད་ཟེར་གི་སྒྲ་དེ་ཁྱོད་རང་གིས་གོ་གི་རེད་ཟེར་གོ་དེ། ཐོས་གི་རེད་ཟེར་ཁྱོད་རང་གིས། འོ་ཡ། ཁྱོད་ཀྱིས་རིང་པོར་མི་ཐོགས་པ་ཟེར། འོ་རྒྱུན་རིང་པོ་འགོར་གི་མ་རེད། ཁྱོད་རང་དེ་ནང་བཞིན་ཡིད་ཆེས་བརྟན་པོ་བྱས་དཀའ་ངལ་ལ་གདོང་ལེན་བྱས་ནས་འགྲོ་གི་ཡིན་ན་རྒྱུན་རིང་པོ་འགོར་གི་མ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གླེགས་བམ་དུ་ཆུད་པའམ་ཟེར་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གླེགས་བམ། གླེགས་བམ་ཟེར་ན་དཔེ་ཆ་པོད་དེ་རེད། འབུམ་པོད་16་ཡོད་རེད་བ། འོ་འདི་གའི་ཐམས་ཅད་དེ་མངོན་སུམ་དུ་མཁྱེན་བསྡད་མཁན་དགེ་སློང་ཆོས་སྨྲ་བ། དགེ་སློང་གི་ཚུལ་བཞིན་ཡིན་ཏེ་ཆོས་ཤེས་མཁན། འོ་དེ་འདྲའི་ལུས་ལ་ཡོད་པ་ཐོས་པར་གྱུར་ཏེ། དེ་འདྲའི་ཡོད་བསྡད་མཁན་གང་ཟག་ཅིག་ཁྱོད་རང་གི་ཨ་མཆོག་ལ་གོ་གི་རེད་གསུངས་རེད། གསུངས་དུས་གང་ལ་དེའི་ཚེ་རིགས་ཀྱི་བུ་ཁྱོད་ཀྱིས་གང་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པ་དེ་ལ་སྟོན་པའི་འདུ་ཤེས་སྐྱེད་ཅིག་འོ་དེ་དུས་གང་ལ་རིགས་ཀྱི་བུ་ཁྱོད་རང་གིས། ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཤེས་མཁན་དེའི་སྐུ་མདུན་ནས་ཆོས་ཉན། ཆོས་ཉན་པ་ན་དེ་ལམ་སང་དེ་དུས་གང་ལ་ཁྱེད་རང་གི་ཆོས་ཤེས་མཁན་གྱི་མི་དེ་སངས་རྒྱས་དངོས་ཀྱི་འདུ་ཤེས་ཞོག་ཤིག་གསུངས་པ་རེད། བླ་མ་ལ་དེ་འདྲའི་ཚིག་འུར་དང་། ཆོས་ཞུ་ས་ད་ནི་དཔེ་མ་སྲིད་ད་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཤེས་མཁན་སུ་ལས་སླ་པོ་ཡོད་མ་རེད་དེ། འོ་དེ་འདྲའི་ཤེས་མཁན་བླ་མ་དེ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ཤིག་སྟོན་པས་དེ་ལ་སྟོན་པའི་འདུ་ཤེས་བསྐྱེད་ཅིང་། ཆོས་ལ་གུས་པར་བྱ་བའི་ཕྱི་བཞིན་འབྲང་བར་བྱའོ། ཆོས་དེ་ལ་ཡིད་གུས་པ་རྩེ་གཅིག་གི་སྒོ་ནས་དེ་ནི་དེའི་རྗེས་སུ་ཉམས་སུ་བླང་། དེའི་རྗེས་སུ་འཇུག་དགོས་ཀྱི་རེད་གསུངས། ད་ཡེ་ནས་བར་སྣང་འདི་སྒྲ་དེ་གྲགས་སོང་། དེ་འདོད་པའི་ཡོན་ཏན་ལྔ་པོ་དག་ལ་བརྟེན་པ་མཐོང་ན་ཡང་། འོ་ད་ད་དུང་འདི་ནས་གསུང་གི་རེད། བར་སྣང་ནས་སྒྲ་གྲགས་ཀྱི་ཡོད་ད། འོ་དེ་འདྲ་བའི་བླ་མ་དེ་གསུངས། ཆོས་ཤེས་མཁན་བླ་མ་དེ། དགེ་སློང་ཡིན་ན་ཡང་འགྲིག་གི་རེད། ད་དགེ་སློང་མིན་པ་བྱས། འདོད་པའི་ཡོན་ཏན་ལྔ། འདོད་པའི་ཡོན་ཏན་ལྔ་པོ་དག་ལ་བརྟེན་པས་མཐོང་ན་ཡང་། འདོད་པའི་ཟེར་དུས་གང་འདོད་ཆགས་ཚ་པོ་ཡོད་དེ་མཁན། དེ་ནི་གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་བྲོ་བ། རེག་བྱ་འཇམ་པ། འདོད་ཡོན་ལྔ། འདོད་ཡོན་ལྔ་ཆ་ཚང་ལོངས་སྤྱོད་མཁན་གྱི་མི་སྐྱ་ཡིན་ནའི་ཁྱད་ཡོད་མ་རེད། འོ་དེ་ལ་སྟོན་པའི་འདུ་ཤེས་ཞོག་ཤིག་འོ་འདིར་ད། ད་དེ་ལོ་སྐྱེ་ད་ག་བ་ག་བ། དེ་འདོད་པའི་ཡོན་ཏན་ལྔ་པོ་དག་ལ་བརྟེན་པ་མཐོང་ན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐབས་ལ་མཁས་པའི་ཤེས་པ་མ་ཐེབས་པར་མི་བྱའོ། དེ་ཚོ་བྱང་ཆུབ་སེམས་དཔའ་ཚོ་ཐབས་ལ་མཁས་པ་རེད། རྣམ་པ་སྣ་ཚོགས་གཟུགས་སུ་སྤྲུལ་ནས་ཕེབས་ཡོང་གི་རེད། གཅིག་བྱས་ན་འདོད་ཡོན་ལྔ་ལ་ལོངས་སྤྱོད་བསྡད་མཁན་སྐྱིད་པོ་བཏང་བསྡད་མཁན། གཟུགས་མཛེས་པོ་དེ་འདྲ་ལ་ཕར་སྐྱིད་པོ་བཏང་བསྡད་མཁན། སྒྲ་སྙན་པོ་དེ་འདྲ་ལ་ཕར་སྐྱིད་པོ་བཏང་བསྡད་མཁན། འོ་དྲི་ཞིམ་པོ་དེ་འདྲ་ལ་སྐྱིད་པོ་བཏང་བསྡད་མཁན། རོ་བྲོ་བ་ཁ་ལག་ཞིམ་པོ་ལ་སྐྱིད་པོ་བཏང་བསྡད་མཁན། རེག་བྱ་འཇམ་པོ་ལ་ཕར་སྐྱིད་པོ་བཏང་བསྡད་མཁན། འདོད་ཡོན་ལྔ་ལ་གཡེང་བསྡད་མཁན་དེ་འདྲ་ཡིན་ན་ཡང་བྱང་ཆུབ་སེམས་དཔའི་མཛད་པ་ཡིན་གྱི་རེད། ཐབས་ལ་མཁས་པ་ཡིན་གྱི་རེད། དེང་སང་ང་དེ་ལ་དད་མ་དད་པ་ཁྱོན་ནས་རང་མེད་བསམ་པའི་དད་པ་རྩེ་གཅིག་ཏུ་བྱེད་དགོས་ཀྱི་རེད་གསུངས་པ་རེད། ད་ཡིན་ན་ལུང་བསྟན་གནང་གི་ཡོད་རེད་ད་བར་ན། ཞེས་པ་ལ་སོགས་པ་ཐོས་ནས་ཤར་ཕྱོགས་སུ་སོང་བ་ན། འོ་འདི་བར་ན་ནི་སྒྲ་དེ་གྲགས་ཡོང་དུས་གང་ལ། དེ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ། དེ་ནི་ཕར་ཤར་ཕྱོགས་ངོས་ལ་ཕར་འགྲོ་ཡས་འགོ་ཚུགས་ད། ཤར་ཕྱོགས་འགྲོ་དུས་གང་ལ་གཡས་གཡོན་ལ་ལྟ་གི་ཡོད་མ་རེད་ད། ང་ཚོ་གཡས་གཡོན་ལ་མང་པོ་ལྟ་དགོས་ཀྱི་འདུག་ཨ། ཕར་ལྟ་མི་ལྟ་དགུ་ལྟ་ལྟ་ཡོང་དུས་གང་ལ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་པུ་ར་སྐྱེས་འགྲོ་གི་འདུག་འོ་གཡས་གཡོན་ལ་ཡང་མ་ལྟ་བ་བྱས་ཁ་རི་ཁ་ཐུག་ཤར་ཕྱོགས་རང་ལ་ཕར་ཁ་གཏད་ནས་སོང་ཞིག་གསུངས་ནས་ད་འདི་ནི་ཕར་ཤར་ཕྱོགས་ལ་ཕྱིན་པ་རེད། ཤར་ཕྱོགས་སུ་སོང་བ་དང་རིང་པོར་མ་ཕྱིན་པར་ཟེར། ད་ཐག་རིང་པོ་རང་ཕེབས་ཡོད་མ་རེད། དེ་ནི་རྒྱུན་རིང་པོ་རང་ཕྱིན་ཡོད་མ་རེད། དེས་བདག་གིས་སྒྲ་དེ་ལ་ཇི་ཙམ་འགྲོ་དགོས་མ་དྲིས་པས་བདག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པ་དེར་འགྲོ་མི་ཤེས་སོ་སྙམ་ནས་ཐེ་ཚོམ་གྱིས་སྐྱེས་སོང་། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ། ཨ་ཙི་ད་ཅིང་བར་སྣང་ནས་སྒྲ་ཞིག་གྲགས་སོང་། ངས་སྐད་ཆ་དྲི་ཡ་གལ་བྱུང་མ་སོང་། ང་དེ་དུས་ཚོད་ག་ཚོད་འགྲོ་གི་རེད། ཉི་མ་ག་ཚོད་འགྲོ་གི་རེད་ཟེར་སྐད་ཆ་དྲི་ཡ་ཡིན་པས་དེ་དུས་དྲི་ཡ་བྱུང་མ་སོང་། ད་ག་ཚོད་འགྲོ་གི་ཡིན་ན་བསམ་པ་རེད་ད། སྐད་ཆ་དྲིས་ཡོད་མ་རེད་དེ་དུས། འོ་དེ་འདྲས་ཇི་ཙམ་འགྲོ་དགོས་མ་དྲིས་པས་བདག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པ་དེར་འགྲོ་མི་ཤེས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆོས་བསྟན་མཁན་དེ་ག་བ་ཡོད་མེད་དེ་འགྲོ་བ་ཡིན་ན་ད་ང་འགྲོ་ཤེས་མི་འདུག་ག་ཚོད་བར་དུ་འགྲོ་གི་རེད། ཟླ་བ་གཅིག་འགྲོ་གི་རེད། གཉིས་འགྲོ་གི་རེད། གསུམ་འགྲོ་གི་རེད། ཡང་ན་ཧབ་ཏ་གཅིག་འགྲོ་གི་རེད། གཉིས་འགྲོ་གི་རེད། འདི་ཡང་ང་ཧ་གོ་མ་སོང་། ད་ཅི་སྐད་ཆ་དྲི་ཡ་བྱུང་མ་སོང་གསུང་གི་རེད། སྙམ་ནས་དེ་ཉིད་དུ་ངུ་ཞིང་ཟེར། འོ་ད་འདི་འགྲམ་དང་རང་བསྡད། དེ་ནས་ངུ་བ་རེད། ད་ཞེ་པོ་ཅིག་ངུས་སོང་བ་རེད། ཁོ་རང་མཚན་རང་ལ་བྱང་སེམས་རྟག་ཏུ་ངུ་ཟེར། ཉི་མ་རྟག་པར་ངུ་མཁན། རྟག་ཏུ་ངུ་ཟེར། མཚན་ལ་ཡང་རྟག་ཏུ་ངུ་རེད་ད། འོ་དེ། འོ་འདི་ནང་བཞིན་ཡོད་དེ་གི་དེ་ཉིད་དུ་ངུ་ཞིང་། ཆོ་ངེས་འདེབས་པ། ཆོ་ངེས་འདེབས་ཏེ་བདག་ཇི་སྲིད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་ཐོབ་ཀྱི་བར་དུ་ངལ་དུབ་དང་བཀྲེས་སྐོམ་དང་། གཉིད་རྨུགས་དང་ཉིན་མཚན་ལ་སོགས་པ་ཡིད་ལ་མི་བྱེད་པར་གནས་པར་བྱའོ། སོ་ད་དེ་ངུ་ནི་དེར་ཏེ། ད་ངུ་ནི་ང་གཉིད་ཀྱང་ཉལ་གི་མེད། འོ་ཡ་དེ་ག་རེ་ཟེར་རེད། གཉིད་ཚོགས་ཀྱང་རྒྱག་གི་མེད། དཀའ་ངལ་ག་ཚོད་འཕྲད་སོང་ནས་གཏོང་ལེན་བྱེད་ཀྱི་ཡིན། ད་ངས་ད་ཡིན་གཅིག་མིན་གཅིག་བྱེད་དགོས་འདུག་བསམ་ནས་སེམས་སྐྱོ་ནི། ད་ང་ཐུབ་ས་མ་རེད་བསམ་ནས་ང་ཚོ་ནས་སེམས་ཤི་འགྲོ་ཡ་ཅིག་རེད། ངས་ཐུབ་ས་མ་རེད་བསམ་སེམས་ཤི་བ་མ་རེད་ད། འོ་ད་ང་ད་དུང་དཀའ་ལས་རྒྱག་དགོས་བསམ་ནས་ངུ་བཞག་པ་དེ་འདྲ་རེད་དེ། ངུ་སྟངས་དེ་ཡང་ཁ་ཁ་རེད་ད། ངུ་ནི་ད་ནི་ད་ང་དཀའ་ངལ་ག་ཚོད་འཕྲད་སོང་ནས་སྣང་དག་མེད། ང་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་མ་ཐོབ་ཀྱི་བར་དུ་ང་ཏན་ཏན་དཀའ་བ་སྤྱད་ཀྱི་ཡིན། ངལ་དུབ་ཚ་གྲང་ག་འདྲས་ཡོད་ནས་ང་ཁྱད་དུ་བསད་ཀྱི་ཡིན། གདོང་ལེན་བྱེད་ཀྱི་ཡིན་བསམ་ནས་དམ་བཅའ་བཞག་ནས་ང་ཆོས་དེ་ཉན་དགོས་ཀྱི་འདུག་བསམ་པ་རེད་དེ། འོ་དེ་འདྲས་བསམ་ནས། ཡིད་ལ་མི་བྱེད་པར་གནས་པར་བྱའོ་སྙམ་ནས། དེ་སྙམ་ནས་དེ་བུ་གཅིག་པུ་ཤི་བས་མ་བཞིན་དུ་ཡིད་ལ་བྱེད་པ་གཞན་མེད་པར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནམ་ཐོབ་སྙམ་དུ་གདུང་ཞིང་འདུག་པ་ན་སྟེ། བུ་གཅིག་ལ་མ་གཅིག་ལ་བུ་གཅིག་ཡོད་པ་ནང་བཞིན། མ་གཅིག་ལ་ཨ་མ་གཅིག་ལ་ཨ་མ་གཅིག་ལ་བུ་གཅིག་ཡོད་ན་དཔེ་མ་སྲིད་པའི་བརྩེ་བ་ཆེན་པོ་ཡོད་དེ། ད་གཉིས་གསུམ་བཞི་དེ་འདྲ་ཡོད་སོང་ན་ཨ་མའི་བརྩེ་བ་དེ་བགོ་བཤའ་ཐེབས་འགྲོ་གི་དེ། ཨ་མ་གཅིག་ལ་བུ་གཅིག་ཡོད་མཁན་དེ་དཔེ་མ་སྲིད་པའི་བརྩེ་དུང་ཆེན་པོ་ཡོད་རེད། བུ་དེ་ཤི་བ་དང་ན་བ་དེ་འདྲ་བྱས་སོང་ན་ཨ་མ་དེ་ཡང་ཤི་ཡའི་ཉེན་ཁ་རེད། ག་རེ་བྱས་ན་དེ་ག་ཚོད་བརྩེ་བ་ཆེན་པོ་རེད། དེ་ཙང་མ་གཅིག་ལ་བུ་གཅིག་ཡོད་པ་བུ་དེ་ཤི་སོང་ན། དེ་བསམ་རྒྱུ་བུ་དེ་མ་གཏོགས་ཡོད་མ་རེད་བ་ཟེར་བ་རེད། འོ་དེ་ནང་བཞིན་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གི་ཐུགས་ལ་བསམ་རྒྱུ་དེ་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤེས་རབ་འདི་འབུམ་གཅིག་པོ་གོ་དགོས་འདུག་བསམ་པ་དེ་མ་གཏོགས་གཞན་བསམ་རྒྱུ་སྤུ་ཙམ་མེད་ཟེར་བ། དེ་འདྲའི་བསམ་བྱས་ང་འདི་ཉན་དགོས་འདུག་ད་དེ་ག་དུས་ཐོབ་ཡོང་བསམ་ནས་དཀའ་བ་སྤྱད་ཀྱི་ཡོད་རེད་གསུངས་ཏེ། མ་གཅིག་ལ་བུ་གཅིག་པོ་ཤི་བས་མ་བཞིན་དུ་ཡིད་ལ་བྱེད་པ། ཨ་མ་དེས་ཡིད་ལ་བྱེད་པ་ནང་བཞིན་གཞན་མེད་པར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནམ་ཐོབ་སྙམ་དུ་གདུང་ཞིང་འདུག་ཟེར། ང་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ག་དུས་ཐོབ་ཀྱི་རེད་བསམ་ནས་དེ་ཡིད་ལ་བྱེད་པ་མ་གཏོགས་གཞན་དག་བསམ་བློ་འཁོར་ཡས་ཁོ་རང་ཡོད་མ་རེད། འོ་དེ་ཡིན་ཙང་ངས་དེ་ལྟ་འདི་ག་དུས་དེ་ང་ཚོ་སྐབས་འགའ་ལ་འབུམ་ཀློག་གི་ཡོད་པ། འབུམ་རྒྱས་འབྲིང་བསྡུས་གསུམ་ཆ་ཚང་ཀློག་གི་ཡོད་རེད། འབུམ་ནང་ལ་འབུམ་པོད་16་ཡོད་རེད། རྒྱས་པ་དེ་12་ད་ཅིག་བཤད་པ་ནང་བཞིན། འོ་དེ་ཚོ་ཀློག་ཡོང་དུས་སྒང་ལ་དཔེ་སྐལ་པ་བཟང་པོ་རེད། ང་ཚོ་ལས་སླ་པོ་དེ་འདྲའི་གོ་སྐབས་རག་གི་མ་རེད། ཀློག་པ་དེ་སྤུས་དག་པོ་ཅིག་ཀློག་གཟབ་གཟབ་ཅིག་ཀློག་ཀློག་སོང་ན་དེ་སྐོར་རེད་པས། སྐོར་མ་རེད། བླ་མ་གྲྭ་པ་ཚོ་ངས་ཟེར་སྐོར་རེད་ཟེར་ཏེ་ཡག་པོ་མ་ཀློག་ན་སྐོར་རེད་ད། ཡག་པོ་ཀློག་ན་སྐོར་ག་བ་ག་བ་སོ་སོ་ལ་ཕན་གཞན་ལ་ཕན་གཉིས་ཀ་ལ་རང་གཞན་གཉིས་ཕན་རེད། འོ་དེ་བྱེད་དགོས་རེད། ཀློག་དགོས་རེད། ཞབས་བརྟན་འགྲོ་དགོས་རེད། ཞབས་བརྟན་འགྲོ་ཡ་དེ་ཚོ་ཡང་དག་པ་ཞིག་ཐོན། ཡང་ཞབས་བརྟན་མང་པོ་ཅན་ཡག་པོ་མ་བྱས་པས་ན་སྐོར་རེད་ད། ངས་སྐོར་རེད་ཟེར་དེ་དེ་རེད། ཡག་པོ་མ་བྱས་ན་སྐོར་རེད་པ། སོ་སོ་ཡང་དག་པ་ཞིག་འདོན་གི་ཡིན་ན་གཞན་སྦྱིན་བདག་ཚོ་ལ་ཕན་ད་ཕན་སོ་སོ་ལ་ཕན་རེད། འོ་དེ་འདྲའི་བསམ་བློ་བཏང་ནས་ཡིན་གཅིག་མིན་གཅིག་གཟབ་གཟབ་བྱས་ནས་འདོན་དགོས་རེད། ང་ཚོ་གྲྭ་པ་བླ་མ་རེད་པ། ད་འབུམ་འདོན་ཡས་དེ་ཚོ་མང་པོ་ཡོད། ད་ལྟ་ད་རྟག་ཏུ་ངུ་གི་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་བསླབ་མཁན་གྱི་ཆོས་བཤད་མཁན་ཅིག་བྱུང་ན་བསམ་ནས། མ་གཅིག་བུ་གཅིག་ཡོད་པ་དེ་བུ་དེ་ཤི་བ་དེ་གི་དེ་ནི་བུ་དེ་མ་གཏོགས་དྲན་རྒྱུ་སྤུ་ཙམ་མེད་པ་ནང་བཞིན་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་བཤད་མཁན་དེ་ག་དུས་སླེབས་ཡོང་བསམ་ནས་ད་ག་རང་བསམ་བློ་བཏང་ནས་དཀའ་བ་སྤྱད་ཀྱི་ཡོད་རེད། དེ་བཞིན་གཤེགས་པའི་གཟུགས་ཤིག་མདུན་དུ་བཞུགས་ནས་ཆོས་འཚོལ་བའི་བསྔགས་པ་བརྗོད་ཅིང་། འོ་དེའི་སྐབས་དེ་དེ་འདྲའི་དཀའ་བ་སྤྱད་པའི་སྐབས་མཚམས་ལ། དེ་བཞིན་གཤེགས་པའི་གཟུགས་ཅིག་ཕེབས་སོང་བ་རེད། སངས་རྒྱས་ཀྱི་མདུན་ལ་སླེབས་པ་འདྲ་པོ་ཅིག་བྱུང་བ་རེད་ཁོང་ལ། སངས་རྒྱས་ཀྱི་དེ་བཞིན་གཤེགས་པའི་གཟུགས་ཤིག་ཟེར་བ། སངས་རྒྱས་ཀྱི་སྐུ་གཟུགས་ཅིག་ཡིན་པ་སངས་རྒྱས་ནང་བཞིན་གྱི་དེ་མདུན་དེ་མངོན་སུམ་དུ་དེ་ཁོང་གི་མདུན་ལ་ཕེབས་སོང་བ། ཕེབས་ནས་ཆོས་འཚོལ་བའི་བསྔགས་པ་བརྗོད། ཁྱོད་རང་གི་ཆོས་འཚོལ་སྟངས་དེ་ལ་བསམ་བློ་བཏང་སྟངས་དང་ཁྱེད་རང་གི་དཀའ་བ་སྤྱད་སྟངས་དེ་ལ་ད་དངོས་གནས་ཡག་པོ་རེད་ཟེར་ནས་བསྟོད་ར་ཞེ་པོ་ཞིག་བཏང་སོང་། དེ་བཞིན་གཤེགས་པ་སངས་རྒྱས་དེ་གིས་བཏང་ནས། འདི་ནས་ད་ཁོང་གིས་ལམ་སང་ག་རེ་གསུངས་པ་རེད། འོ་འདི་ནས་དཔག་ཚད་500་སྤོས་ངད་ལྡན་ཞེས་བྱ་བའི་གྲོང་ཁྱེར་རིན་པོ་ཆེ་སྣ་བདུན་གྱི་རང་བཞིན་སྐྱེད་མོས་ཚལ་500ས་བསྐོར་བའི་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས་པ། དེའི་དབུས་སུ་ས་གཞི་དང་། འོ་ད་འདི་ནས་ད་འདི་དེ་བཞིན་གཤེགས་པ་འདི་ག་རེ་གསུངས་པ་རེད། འོ་འདི་ནས་ཕར་བརྩིས་པའི་དཔག་ཚད་500་འདས་པའི་ས་མཚམས་ན། དཔག་ཚད་500། དཔག་ཚད་1་ལ། གཞུ་འདོམ་8ལ། གང་ལྟར་དཔག་ཚད་1་ཟེར་དུས་སྒང་ལ་ང་ཚོ་འདུག་བསམ་བཏང་ན་འདི་ནི་མ་གི་འབུར་ཏོག་ཙམ་རེད། ཀི་ལོ་མི་ཊར་3་ཙམ་ཡོད་ཀྱི་རེད་བ། ཀི་ལོ་མི་ཊར་3་4་དེ་རེ་རེ་རེ་ལ་དཔག་ཚད་རེ་རེ་དེ་ག་ཚོད་རེད་ད། ད་དཔག་ཚད་500་ཟེར་དུས་སྒང་ལ་ཀི་ལོ་མི་ཊར་3་བྱས་ན་དཔག་ཚད་1500་ཙམ་གྱི་ང་ཚོ་མའིལ་མེ་ལེ་1500་ཙམ་གྱིས་འདས་པའི་ས་ཆ་ལ་གསུང་གི་ཡོད་རེད། ད་དོན་དག་འདིར་ཏེ། དཔག་ཚད་500་ཙམ་གྱི་དེ་ནི་ཕར་ཁྱོད་རང་ཤར་ཕྱོགས་ངོས་ལ་འགྲོ་གི་ཡིན་ན། ཕ་གི་ལ་གྲོང་ཁྱེར་ཅིག་མིང་ལ་སྤོས་ངད་ལྡན་གྲོང་ཁྱེར་ཟེར་མཁན་ཅིག་ཡོད་རེད་ཟེར་དེ་བཞིན་གཤེགས་པ་དེ་གིས་ལུང་བསྟན་གནང་གི་ཡོད་ད། གང་ཡིན་ཟེར་ན་ཁོང་གིས་དཀའ་བ་སྤྱད་སྟངས་ལ་ལྟོས་ནས་ད་དེ་བཞིན་གཤེགས་པ་དེ་ནི་མཇལ་ཡོང་གི་འདུག་ཨ། རོགས་པ་བྱེད་མཁན་ཡོང་གི་འདུག་ཨ། དཀའ་ངལ་འཕྲད་ཀྱི་རེད་པས། དཀའ་ངལ་འཕྲད་ཀྱི་རེད། ཆོས་ཟབ་ས་ལ་བདུད་ཟབ། ངས་ད་ཅིང་ཁ་སང་ངས་མ་ང་ཚོ་སྐད་ཆ་མང་པོ་བཤད་པས། སོ་སོ་ཆོས་ཡང་དག་པ་བྱས་ན་སོ་སོ་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད། དཀའ་ངལ་འཕྲད་པ་དེ་ངས་ཟེར་ན་ཡག་པོ་རེད། གང་ཡིན་ཟེར་ན་སྔས་མ་སོ་སོ་གི་ལས་ངན་པ་བསགས་པ་དེ་མྱུར་དུ་མྱོང་གི་ཡོད་རེད། མྱོང་ནས་མ་འོངས་པ་ལ་མྱོང་དགོས་ཀྱི་མ་རེད། ཨོ་ད་རེས་མ་མྱོང་ན་གཅིག་བྱས་ན་དེ་མྱོང་ཡས་དེ་ག་བ་དམྱལ་བའི་ནང་ལ་ཡིན་འགྲོ། ཡིན་ནའི་དམྱལ་བའི་ནང་ལ་འགྲོ་མ་དགོས་པ་ཅིག་ད་མི་ལུས་ཀྱི་སྐབས་ལ་མྱོང་ཐུབ་སོང་ན་ཡག་པོ་མ་རེད་པས། ཨོ་དེ་འདྲས་ཡོང་གི་རེད། ཆོས་ཟབ་ས་ལ་བདུད་ཟབ་ལབ་པ་ནང་བཞིན་བྱས་ནས་དཀའ་བ་སྤྱད་ཡོང་དུས་སྒང་ལ་སྐབས་སྐབས་ལ། ལམ་འགྲོ་ཡིན་རྒྱུ་རེད། དེ་བཞིན་གཤེགས་པ་དེ་འདྲས་མཇལ་ཡོང་འདུག་བ། དེ་སྐབས་སྐབས་ལ་ཟ་ཡ་བཏུང་ཡ་རག་གི་ཡོད་མ་རེད། ཚ་གྲང་གི་དཀའ་ངལ་ཡོད་རེད་ཁོང་ལ། འོ་དེ་འདྲས་འདུག་ག་དེ། འོ་དེ་ཡིན་ཙང་འདི་ནས་དཔག་ཚད་500་ཙམ་གྱིས་འདས་པ་ན་སྤོས་ངད་ལྡན་ཞེས་བྱ་བའི་གྲོང་ཁྱེར་ཅིག་ཡོད་རེད། གྲོང་ཁྱེར་དེ་རིན་པོ་ཆེ་སྣ་བདུན་གྱི་རང་བཞིན་གྱི་སྐྱེད་མོས་ཚལ་500ས་བསྐོར་བ། འོ་ད་གྲོང་ཁྱེར་དེ་ཡ་ག་རེ་ཟེར། རིན་པོ་ཆེ་སྣ་བདུན། གསེར་དངུལ་ཟངས་ལྕགས་ལ་སོགས་པ་རྫིག་པོ་དེ་འདྲས། འོ་དེ་འདྲས་ཀྱི་བཟོས་བཞག་ཆོག་གི། དེ་ནས་རིན་པོ་ཆེ་ཁང་པ་རྫིག་པོ་དེ་འདྲས་ཡོད། སྐྱེད་མོས་ཚལ་ཟེར་དུས་ཀྱི་གཱར་ཌེན་ལྡུམ་ར་སྙིང་རྗེ་པོ་དེ་འདྲས་ཡོད་མཁན། འོ་དེ་འདྲས་ཡོད་པའི་དེའི་དབུས་སུ། 500ས་བསྐོར་བའི་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས་པ་ཡོད་དེ་མཁན་གྲོང་ཁྱེར་དེའི་དབུས་སུ། དབུས་ཀྱི་བཞི་མདོ་ན། དབུས་ཀྱི་བཞི་མདོ། དབུས་ཀྱི་བཞི་མདོ་ཟེར་དུས་སྒང་ལ་བཞི་མདོ་ཟེར་ཡས་དེ་བོད་པའི་ཚིག་ལ་དེ་འདྲའི་བཞི་མདོ་བཞི་མདོ་སླེབས་འདུག་ཨ། མ་གི་རྒྱ་གར་ལ་མང་པོ་ཡོད་དེ། ཅའོ་མ་ནི་ཟེར། ཅའོ་མ་ནི་ཟེར་འདུག་ཨ། མ་གི་ཅོ་ར་སི་ཏ་ཟེར་ན། རྡོ་རྗེ་གླིང་ལ་ན་ཅོ་ར་སི་ཏ་ཟེར། ཅོ་རེད་མི་འདུག་ཅོ་ར་སི་ཏ་ཟེར། ལམ་ཁ་དྲུག་འཛོམས་ས་ཅིག་ཡིན། ཡང་ན་ཅོ་ར་སི་ཏ་ཟེར་ཟེར་ན་ལམ་ཁ་བཞི་འཛོམས་ས་དེ། འོ་འདི་བཞི་མདོ་ཟེར་དེ་འདི་རེད། བོད་སྐད་ལ་ཚུར་བསྒྱུར་ཡོང་དུས་གང་འདི་རྒྱ་གར་ལ་མང་པོ་ཞེ་དྲག་ཡོད་དེ། ས་ཆ་དེ་འདྲ་མ་རེད། ཝཱ་ར་ཎ་སི་དེ་བ་ལ་ཅའོ་མ་ནི་ཅའོ་མ་ནི་ཟེར་དེ་མང་པོ་ཞེ་དྲག་ཡོད་དེ། ག་རེ་ཟེར་གི་རེད། ལམ་ཁ་བཞི་ཏག་ཏག་འཛོམས་ས་དེ་དཀྱིལ་དེ་ལ་ཟེར། འོ་དེ་ནང་བཞིན་དེ་འདྲ་གྲོང་ཁྱེར་འདི་གི་ལམ་བཞི་ཡོད་ས་གི་དཀྱིལ་དེ་ལ་ག་རེ་ཡོད་རེད་ཟེར་ན། བཞི་མདོ་ན་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཁང་པ་རིན་པོ་ཆེ་སྣ་བདུན་ལས་བྱས་པ་ཁོར་ཡུག་དཔག་ཚད་1་ཙམ། དཔག་ཚད་ཀྱི་ཚད་ཙམ་པ་དང་ཟེར། འོ་དེའི་དཀྱིལ་ལམ་གྱི་བཞི་མདོ་དེ་དཀྱིལ་དེ་ལ་ག་རེ་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཆོས་གསུང་སའི་གི་ཁང་པ་དེ། ཆོས་འཕགས་ཀྱི་བཞུགས་སའི་གི་གཟིམ་ཁང་དེ། ཆོས་འཕགས་ཀྱི་ཁང་པ། རིན་པོ་ཆེ་སྣ་བདུན་ལས་བྱས་པ། རིན་པོ་ཆེ་སྣ་བདུན་ལས་བཟོས་པ་དཔེ་ནི་དཔེ་མི་སྲིད་རིན་ཐང་ཅན། འོ་དེ་ཆེ་ཆུང་ག་ཚོད་ཡོད་རེད་ཟེར་ན། དཔག་ཚད་ཀྱི་ཚད་ཙམ། དཔག་ཚད་ཀྱི་ཕལ་ཆེར་འདུག་སེ་ཕར་ལྟ་བས་ན་ཀི་ལོ་མི་ཊར་3། འདུག་སེ་ལྟ་ན་ཀི་ལོ་མི་ཊར་3། འདུག་ཀི་ལོ་མི་ཊར་3། ཀི་ལོ་མི་ཊར་3་གྲུ་བཞི། འོ་དེ་ག་ཚོད་ཆེན་པོ་ཅིག་ཡོད་དེ་ས་དེ་དཀྱིལ་དེ་བྱང་སེམས་ཆོས་འཕགས་བཞུགས་ས་དེ་རེད། ཁོང་དེ་བཞུགས་ནས་དེ་ནི་ཆོས་གསུང་གི་ཡོད་རེད། ཆོས་ག་རེ་གསུང་གི་རེད། ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་གསུང་གི་ཡོད་རེད། འབུམ་དེ། འོ་འདི་ཆོས་གསུང་མཁན། སྣ་བདུན་ལས་བྱས་པ་ཁོར་ཡུག་དཔག་ཚད་ཀྱི་ཚད་ཙམ་པ། སྐྱེད་ཚལ་ལ་སོགས་པའི་ལོངས་སྤྱོད་ཕུན་སུམ་ཚོགས་པ་ན། འོ་ད་སྐྱེད་མོས་ཚལ་ཟེར་དུས་སྒང་ལ་དེ་ནི་ལྡུམ་ར་སྙིང་རྗེ་པོ་དེ་འདྲའི་མང་པོ་ཡོད་པས། སྙིང་རྗེ་པོ་ཡག་པོ་ཞེ་པོ་ཡོད་ས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་འཁོར་དང་བཅས་པ་བུད་མེད་68000་དང་ལྷན་ཅིག་འདོད་པའི་ཡོན་ཏན་ལྔ་དང་ལྡན་ཞིང་དབང་དུ་གྱུར་ཏེ་རྩེ་དགའ་ཞིང་དགའ་མགུར་སྤྱོད་དེ། དོན་དག་ག་རེ་ཟེར་ཡོད་རེད། བྱང་ཆུབ་སེམས་དཔའ་ཆོས་འཕགས་དེ་དགེ་སློང་རེད་མི་འདུག་ག། བྱང་ཆུབ་སེམས་དཔའི་ཆོས་འཕགས་ཀྱི་དེ་ནི་ཁོ་རང་མཉམ་དུ་ལ་བུ་མོ་ག་ཚོད་ཡོད་རེད་ཟེར་ན། བུད་མེད་60000། 68000་ཟེར་ན་སྟོང་ཕྲག་68། ད་ས་ཡུམ་གཅིག་གཉིས་མ་རེད་ད། ས་ཡུམ་སྟོང་ཕྲག་68་ཀྱིས་བསྐོར་ནས་དེ་ནི་བུ་མོ་དེ་ཚོ་མཉམ་དུ་ལ་བཞུགས། དེ་ནི་ག་རེ་ཟེར་རེད། ཞལ་ལག་དེ་ཚོ་ཞིམ་པོ། དེ་ནི་ག་རེ་ཟེར་རེད། ཉལ་སྙིང་རྗེ་པོ། བཟི་ཡས་དེ་ཚོ་སྙིང་རྗེ་པོ། དེ་ནི་དྲི་མ་སྙིང་རྗེ་པོ་སྣོམ། དེ་འདྲའི་འདོད་ཡོན་ལྔ་ལ་ལོངས་སྤྱད་བསྡད་མཁན་བྱང་ཆུབ་སེམས་དཔའ་ཆོས་འཕགས་བཞུགས་ཡོད་རེད་ཟེར་གི་རེད་དེ། དེང་སང་ཁོང་གི་སྤྱོད་པ་དེ་འདུག་སེ་མཐོང་སྣང་ལ་དེ་འདྲའི་འདོད་ཡོན་ལྔ་ལ་ལོངས་སྤྱད་མཁན་འདྲ་བོ་ཅིག་འདུག་ཨ། ཁོང་ནི་བྱང་ཆུབ་སེམས་དཔའ་རེད། དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་མིའི་མཐོང་སྣང་ལ་ད་གསར་པ་བྱས་ནས་གང་ཡང་མི་ཤེས་མཁན་ཞིག་ལྟ་དུས་གང་ན་ཚོར་པོ་མཐོང་གི་རེད་བ། འོ་དེ་འདྲའི་ཚོར་པོ་མ་རེད་གསུངས། ད་ད་ཅིང་ཞུས་སོང་། འདོད་ཡོན་ལྔ་ལ་ལོངས་སྤྱད་པ་དེ་འདྲ་ཡོད་ན་ཡང་། འོ་དེ་ཚོ་མི་སྐྱ་ཡིན་པ་ཡིན་ན་ཡང་། སྐྱོན་ཡོད་མ་རེད་ད། བྱང་ཆུབ་སེམས་དཔའ་ཚོ་ཐབས་ལ་མཁས་པའི་གི་འགྲོ་བ་སེམས་ཅན་ལ་སྤྲོ་དོན་བསྐྱང་གི་ཡོད་ཀྱི་རེད། དེ་དེ་འདྲའི་ཤེས་དགོས་ཤེས་པ་དགོས་ཀྱི་རེད་ཟེར་གྱི་རེད། བྱང་སེམས་ཆོས་འཕགས་འཁོར་དང་བཅས་པ་བུད་མེད་68000་དང་ལྷན་ཅིག་འདོད་པའི་ཡོན་ཏན་ལྔ་དང་ལྡན་ཞིང་། དབང་དུ་གྱུར་ཏེ་རྩེ་དགའ་ཞིང་དགའ་མགུར་སྤྱོད་པ། དེ་ཚོ་མཉམ་དུ་དེ་རྩེད་མོ་རྩེ་སྐྱིད་པོ་བཏང་དགའ་པོ་བྱེད། ཨོ་དེ་འདྲས་བྱས་ནས་བཞུགས་བསྡད་ཡོད་རེད་གསུངས་རེད། བྱང་ཆུབ་སེམས་དཔའ་ཆོས་འཕགས། དེ་ན་གནས་པའི་སྐྱེ་བོའི་ཚོགས་ལ་དུས་གསུམ་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པ་ཡོད་ཀྱི། ཨོ་དེ་འདྲ་བའི་གང་ཟག་དེ་གིས་དུས་གསུམ་དུ་དུས་དང་རྣམ་པ་ཀུན་ཏུ་ཁོང་གིས་དེ་ནི་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་གསུང་གི་ཡོད་རེད་གསུངས་ཏེ། ད་ད་ག་སེ་རེད་མི་འདུག་བ། དེའི་དྲུང་དུ་སོང་ཞིག་དང་། འོ་ད་ཅང་དེ་དེ་བཞིན་གཤེགས་པ་དེ་འོ་དེའི་དྲུང་དུ་ཁྱོད་རང་སོང་ཞིག་དེ་ནི་དེའི་སྐུ་མདུན་ནས་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པར་འགྱུར་རོ་གསུངས་ཏེ། ད་ཁྱེད་རང་གིས་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དེ་ཁྱེད་རང་གི་ཨམ་ཅོག་ལ་གོ་གི་རེད། འོ་དེ་སོང་ཞིག་གསུངས་ཏེ། དེ་གསུངས་དུས་གང་ལ་ཞེས་གསུངས་པ་ཐོས་ནས་དེ་ཡིད་ལ་བྱེད་པ་གཞན་མེད་པར་ད། ད་དཔེ་མི་སྲིད་པའི་དགའ་པོ་བྱུང་བར་ད་ང་ད་རེས་བྱས་ཚར་ཟེར་ནས་མེ་ལེ་1500་ཙམ་ཅིག་ཡོད་རེད་ད། 1500་ཟེར་དུས་གང་འདི་ནས་ཤི་ལི་གུ་རི་བར་དུ་མེ་ལེ་100་ཙམ་ཅིག་རེད་ད། ད་1500་ཟེར་ཐག་རིང་པོ་རེད་བ། འོ་གང་ལྟར་ཡང་དེ་འདྲའི་ཅིག་ཡོད་ད། གང་ཁོང་འདི་འདྲ་བའི་གི་བྱང་ཆུབ་སེམས་དཔའ་དེ་ཚོ་དཀའ་བ་སྤྱད་ཐུབ་མཁན་དེ་ཚོ་མེ་ལེ་1500་དེ་ཚོ་ལ་ཁོང་ལ་ད་དཔེ་མི་སྲིད་ཉེ་པོ་ཡིན་གྱི་རེད། ང་ཚོ་ད་མེ་ལེ་1་གི་ཁ་ཐག་རིང་པོ་རེད་བ། ཁོང་རྣམ་པ་ཚོ་མེ་ལེ་1500་དེ་འདྲ་ཡོད་ནས་དཔེ་མི་སྲིད་ཉེ་པོ་ཡིན་གྱི་རེད། དཀའ་བ་སྤྱད་ལ་གང་སྣང་དག་ཡོད་ཀྱི་མ་རེད། འོ་དེ་འདྲའི་དཀའ་བ་སྤྱད་ནས་སངས་རྒྱས་ས་ལ་འགྲོ་གི་ཡོད་རེད་གསུངས་ད། ད་སྐྱིད་པོ་བཏང་ནས་བསྡད་ས་བསྡད་རེད་འདུག་བས། ད་བསམ་བཏང་ན་ང་ཚོ་དེ་འདྲ་རེད་བ། འོ་ཡ། ཞེས་གསུངས་པ། ཐོས་ནས་དེ་ཡིད་ལ་བྱེད་པ་གཞན་མེད་པར་གནས་པ་ནས་ས་ཕྱོགས་དེ་ཉིད་དུ་བྱང་ཆུབ་སེམས་དཔའ་ཆོས་འཕགས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པ་ཡང་ཐོས། ལམ་སང་སྐད་ཅིག་དེ་མ་ཐག་ཏུ་དེ་ནི་ཁོང་གི་ཨམ་ཅོག་ལ་ག་རེ་བྱང་ཆུབ་སེམས་དཔའ་ཆོས་འཕགས་ཕ་གིས་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆོས་གསུང་གི་ཡོད་པ་དེ་ཨམ་ཅོག་ལ་གོ་བར་ད། དེ་ཁོ་ནས་ཏིང་ངེ་འཛིན་གྱི་སྒོ་དུ་མ་ཡང་མངོན་དུ་གྱུར། ལམ་སང་ཏིང་འཛིན་གྱི་སྒོ་དུ་མ་མངོན་དུ་གྱུར་ཟེར་དུས་གང་ལ། དེ་སེམས་རྩེ་གཅིག་ཏུ་གནས་ནས་དེ་ནས་དེ་ག་རེ་ཟེར་དགོས་རེད། ང་ཚོ་ནི་སེམས་རྩེ་གཅིག་ཏུ་གནས་དེ་དེའི་དོན་མངོན་སུམ་དུ་རྟོགས་མ་རྟོགས་དེ་འདྲའི་གི་རྣམ་པ་དེ་ཚོ་ལམ་སང་མངོན་དུ་གྱུར་ནས་ཤེས་མཁན་ཆགས་སོང་སྟེ། མཇལ་བ་ཙམ་ཨམ་ཅོག་ལ་གོ་བ་ཙམ། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ནས་སངས་རྒྱས་གྲངས་མེད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པ་ཡང་མཐོང་ཟེར། ཕྱོགས་བཅུ་ན་བཞུགས་པའི་འཇིག་རྟེན་གྱི་ཁམས་དེ་ཚོ་ཐམས་ཅད་ན། ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་གསུང་གི་ཡོད་པ་དེ་ཡང་མངོན་སུམ་གྱིས་མཐོང་བར་གདའ། ཁྲ་ལམ་མེ། དེ་འདྲའི་ཆ་བྱང་ཆུབ་སེམས་དཔའ་ཅིག་རེད་དོ། རྟག་ཏུ་ངུ་དེ་ད་ག་དཀྱུས་མ་རེད་མི་འདུག་ག་ད་དུང་དཀའ་བ་སྤྱད་ཀྱི་འདུག་ག་བྱང་ཆུབ་སེམས་དཔའ་སངས་རྒྱས་གོ་འཕང་ཐོབ་ཡོད་མ་རེད་ད། དེང་སང་དཀའ་བ་སྤྱད་ཀྱི་འདུག་ག་དེ། དེ་དག་གིས་ཆོས་བསྟན་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་བསྔགས་པ་བརྗོད་དེ་མི་སྣང་བར་སོང་ངོ་། འོ་ད་དེ་དག་གིས་ཆོས་བསྟན་པ་དེ་ཚོ་སངས་རྒྱས་དང་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དེ་ཚོ་གིས་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དེ་ཆོས་གསུང་གི་ཡོད། དེ་གསུང་བ་དེ་དེ་ནི་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་འོ་ད་དེ་ཚོ་གསུང་ཡས་དེ་ཚོ་བསམ་གྱིས་མི་ཁྱབ་པ་རེད། ཁོང་གིས་བསྟོད་ར་བཏང་གི་ཡོད་དེ། འོ་བསྟོད་ར་བཏང་བ་དེ་ཡང་ཁོང་གི་ཨམ་ཅོག་ལ་ཁྲ་ལམ་གོ་གི་ཡོད་རེད་ད་དེ། དེ་འདྲ་མཇལ་ཡོད་མ་རེད་ད། ཡིན་ནའི་དེ་འདྲས་གོ་གི་ཡོད་རེད་ད། མཐོང་གི་ཡོད་རེད་ཐག་རིང་པོ་ནས། དེ་དག་གིས་ཆོས་བསྟན་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་བསྔགས་པ་བརྗོད་དེ་མི་སྣང་བར་སོང་ངོ་། བསྔགས་པ་བརྗོད་དེ་ནི་ཁོང་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་ཡལ་སོང་བ་རེད། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུས། ད་ག་རེ་བྱས་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུས། བྱང་ཆུབ་སེམས་དཔའ་ཆོས་འཕགས་ལ་དགའ་བ་དང་དད་པ་དང་གུས་པ་སྐྱེས་ཏེ། ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་ད་ཆོས་གསུང་མཁན་དེ་བྱང་ཆུབ་སེམས་དཔའ་ཆོས་འཕགས་རེད་ཤག་བསམ་འདི་ཧ་གོ་ནས་དགའ་ནས། སེམས་ཀྱི་ནང་ལ་དད་པ་དཔག་ཏུ་མེད་པ་སེམས་ལ་དགའ། འོ་བདེ་བ་དཔག་ཏུ་མེད་པ་སྐྱེས་ཏེ། བདག་ཇི་ལྟ་བུའི་ཚུལ་གྱིས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དྲུང་དུ་འགྲོ་བར་བྱ། ད་ང་ག་འདྲས་སེ་འགྲོ་དགོས་འདུག་བསམ་གྱི་ཡོད་ད། ད་བྱང་ཆུབ་སེམས་དཔའ་ཆོས་འཕགས་མཇལ་ལ་ད་དཔེ་མ་སྲིད་པའི་འདོད་པ་ཡོད་དེ། འོ་དེ་འདྲས་བྱས་ནས་ང་མཇལ་དགོས་འདུག་ག་འདྲས་སེ་མཇལ་དགོས་འདུག་བསམ་པས་དེ་འདྲས་བསམ་བློ་བཏང་གི་བཏང་གི་ཕེབས་ནས། བདག་ནི་དབུལ་ཏེ་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་བཀུར་སྟི་བྱ་བའི་གོས་སམ། རིན་པོ་ཆེའམ་དྲི་དང་ཕྲེང་བ་ལ་སོགས་པ་དགེ་བའི་བཤེས་གཉེན་ལ་བསྙེན་བཀུར་བྱ་བའི་ཡོ་བྱད་ཅི་ཡང་མེད་ཀྱིས་ཟེར་བ་ད་དེ་སྲིད་ད། དེ་འདྲ་བའི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས། ད་ཨམ་ཅོག་ལ་གོ་བ་རེད། ཆོས་འཕགས་ཀྱིས་ཆོས་གསུང་གི་འདུག་ཟེར་ཏེ་ཁོ་རང་གི་བླ་མ་དེ་ད་ཚེ་རབས་ནས་འབྲེལ་བ་ཡོད་དེ་གི་བླ་མ་དེ་བྱང་སེམས་ཆོས་འཕགས་ཡིན་པ་ད་མངོན་སུམ་དུ་ཧ་གོ་སོང་བ་རེད། ད་ཁོང་གི་སེམས་སྐྱོ་རེད། ད་དཔེ་བསགས་སོང་། ང་ག་འདྲས་བྱེད་དགོས་རེད། ང་བླ་མ་དམ་པ་དེ་ད་ངས་གོ་སོང་། ད་མགྱོགས་པོ་ང་མཇལ་རེད་ཤག་ད་མཇལ་བ་ལ་ང་ག་རེ་ཕུལ་དགོས་རེད་ད། རྒྱུ་ནོར་ལོངས་སྤྱོད་ནི་ང་ལ་མེད། ང་ལ་ག་གེ་ཕུལ་ཡས་མེད། བླ་མ་མཇལ་དུས་གང་ལ་བླ་མ་ལ་བཀུར་སྟི་ཟེར་ཡ་འབུལ་བ་ཅིག་ཕུལ་དགོས་རེད་བ། འོ་དེ་འདྲའི་བླ་མ་ལ་བཀུར་སྟི་བྱས་པའི་གོས་དེ་འདྲའི་ཕུལ་ཡས་མེད། རིན་པོ་ཆེ་དེ་འདྲའི་ཕུལ་ཡས་མེད། རིན་པོ་ཆེ་ཟེར་དུས་ག་ལ་གསེར་དངུལ་ཟངས་ལྕགས་ལ་སོགས་པ་དེ་འདྲའི་ཕུལ་ཡས་མི་འདུག། དྲི་བཟང་པོ། སྤོས་དང་དེ་འདྲའི་རྫིག་པོ་དེ་འདྲའི་ཕྲེང་བ་ལ་སོགས་པ་དེ་འདྲའི་དགེ་བའི་བཤེས་གཉེན་ལ་བསྙེན་བཀུར་བྱ་བའི་ཡོ་བྱད་ཅི་ཡང་མེད། དེ་འདྲའི་བསྙེན་བཀུར་ཞབས་ཏོག་ཕུལ་ཡས་ཀྱི་ཆེད་དུ་ང་ལ་ཕུལ་ཡས་གང་གང་མེད་བསམ་ད་སེམས་སྐྱོ་དགོས་རེད། སེམས་སྐྱོ་ན་ད་ག་འདྲས་ཀྱི་ཕུལ་ཡས་ཐབས་ཤེས་ག་འདྲས་བྱེད་དགོས་འདུག་ཟེར་གོ་ད་དེ། བདག་གི་ལུས་བཙོངས་ལ་དེའི་རིན་གྱིས་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་བཀུར་སྟི་བྱའོ། ད་དམ་བཅའ་གསུངས་རེད། འོ་ད་ང་ལ་ཕུལ་ཡས་འདི་ག་གེ་མི་འདུག། ད་ང་ལ་ཡོད་དེ་ག་རེ་རེད། ང་རང་གཟུགས་པོ་དེ་འདུག། ངའི་ལུས་དེ་བཙོང་གི་ཡིན་ད། ད་ལུས་ག་འདྲས་བཙོང་གི་རེད། ཤ་འདོན་མཁན་ལ་ཤ་དེ་ནས་གཏུབ་ནས་ཤ་བཙོང་གི་ཡིན་གསུངས་རེད། ལག་པ་འདོན་མཁན་ལ་ལག་པ་བཅད་ནས་ལག་པ་བཙོང་གི་ཡིན་གསུངས་རེད། མིག་འདོན་མཁན་ལ་མིག་བཀོག་ནས་མིག་བཙོང་གི་ཡིན། དེ་བཙོང་ནས་དེའི་གི་རིན་པ་ག་ཚོད་ཐོབ་པ་རེད། དེ་ངས་བླ་མ་ལ་ཕུལ་གི་ཡིན་གསུངས་རེད། ད་བསམ་བློ་བཏང་སྟངས་ལ་ལྟོས་དང་། དེ་ཚོ་པ་ང་ཚོ་མན་ངག་རེད་བ། དེ་ཚོ་བསམ་བཏང་ན། དེ་ག་ཚོད་དཀའ་བ་སྤྱད་གནང་གི་མི་འདུག་གས། དེ་འདྲས་བྱས་ནས་སངས་རྒྱས་གོ་འཕང་ཐོབ་ཐུབ་དགོས་རེད་བ། ལུས་བཙོངས་པ་དེའི་རིན་གྱིས། ལུས་བཙོང་། ཤ་དེ་ཚོ་བཙོང་། ལག་པ་བཙོང་། མིག་བཙོང་། ད་དེ་རིང་སང་དེ་ག་ཚོད་འཇིག་རྟེན་འདིའི་ནང་ལ་དེ་རིང་སང་སའེན་སི་གི་ཌེ་བི་ལོབ་མེན་ཊི་ཞེ་པོ་ཤུགས་ཆེན་པོ་སླེབས་དུས་སྒང་ལ། ད་དེ་ལ་ང་ཚོ་ཁྱི་རེད་མཁལ་མ་གཉིས་ཡོད་རེད་བ། དེ་ཀིཌ་ནི་བཙོང་ཟེར་དེ་མང་པོ་ཡོང་གི་འདུག་བ། ཀིཌ་ནི་བཏོན་མི་སྦྱིན་པ་ལ་ཟེར་གི་དེ་འདྲས། འོ་དེ་འདྲ་བོ་དེ་འདྲས། ད་དེ་འདྲས་བ་མི་ལ་བ་སྦྱིན་པ་བཏང་ནས་བཙོང་ནས། དེ་འདིའི་རིན་པ་དེ་ག་ཚོད་ཡོད་པ་དེ་ངས་བླ་མ་ལ་ཕུལ་གི་ཡིན་ཟེར། སོ་སོ་སྐྱིད་པོ་བཏང་གི་ཟ་གི་ཡིན་ཟེར་གི་ཡོད་མ་རེད་དེ། འོ་དེ་ཙང་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་བཀུར་སྟི་བྱའོ། ངས་ཀྱི་བཀུར་སྟི་ཞབས་ཏོག་ཕུལ་གི་ཡིན། ཁོང་ལ་བསྙེན་བཀུར་ཞབས་ཏོག་ཕུལ་གི་ཡིན་ཟེར་གི་ཡོད་རེད། འཁོར་བ་ཐོག་མ་མེད་པ་ནས་བདག་གི་ལུས་དཔག་ཏུ་མེད་པ་བཙོངས་ཤིང་འདོད་པའི་རྒྱུས། དམྱལ་བའི་གནས་སུ་ལུས་གྲངས་མེད་པ་གཤེགས་ཤིང་གཏུབས་ཏེ་ཆུད་ཟོས་ཀྱང་འདི་ལྟ་བུའི་ཆོས་ཀྱི་ཆེད་ཀྱང་མ་ཡིན་ལ་ཟེར་བ་འདིར་ད། ད་ང་འདིའི་སྔོན་ལ་འཁོར་བ་ཐོག་མ་མེད་པ་ནས་ངས་ཀྱི་ལུས་དེ་ངས་ག་ཚོད་བཙོངས་ཡོད་ཀྱི་རེད་གསུངས་པ་ད། ད་ཟེར་ཡ་བསམ་བློ་བཏང་སྟངས་སྙིང་རྗེ་པོ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས། ད་ཁོ་རང་གི་ལུས་དེ་བཙོངས་ནས་བྱང་ཆུབ་ཁོ་རང་གི་བླ་མ་དེ་ལ་ཕུལ་གྱི་ཡིན་ཟེར་གྱི་ཡོད་རེད་བ། ད་ངས་ཀྱི་འཁོར་བ་ཐོག་མ་མེད་པ་ནས་ངས་སྐྱེ་བ་ལན་ཚྭ་གང་པོ་འདི་སྐབས་ལ་ངས་ལུས་དེ་ག་ཚོད་མང་པོ་བཙོངས་ཡོད་ཀྱི་རེད། བཙོངས་ནས་བསམ་བློ་བཏང་ཡ་དེ་བཙོངས་ཟེར་ཡ་དེ་ག་འདྲས་བཙོངས་པ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་གྱི་ཐོག་ནས་ཕྲག་དོག་གི་ཐོག་ནས་དེ་འདྲས་བཙོངས་ཡིན་གྱི་རེད་བ། ད་དེ་འདྲས་བཙོངས་བཞག་པ་ལ་གྲངས་མེད་གྲངས་མེད་མང་པོ་ཡོད་རེད། དེ་འདྲའི་བཙོང་གི་རྒྱུ་མཚན་ལས་ངན་པ་བསགས་པའི་རྒྱུ་མཚན་ལ་ལྟོས་ནས་ང་དམྱལ་བ་ཡི་དྭགས་དེ་ཚོ་ལ་ང་གྲངས་མེད་མང་པོ་སྐྱེས་ཚར་རེད། མ་གི་ལ་སླེབས་དུས་སྒང་ལ་དེ་ནི་དམྱལ་བ་དམྱལ་ཁམས་དེ་ཚོ་ངའི་ལུས་དུམ་བུ་དུམ་བུ་གཏུབ། དེ་འདྲའི་སྡུག་པོ་མང་པོ་བཏང་ཡོད་རེད། དེ་འདྲའི་ག་ཚོད་བྱས་ཡོད་རེད། ཡིན་ནའི་དེ་ཚོ་ནི་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཐོས་ཡས་ཀྱི་ཆེད་དུ་དེ་འདྲའི་བཙོང་བ་མ་རེད་གསུངས་ད། ད་ད་རེས་ངའི་ལུས་བཙོང་ཡས་དེ། ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཚིག་གཅིག་ཨམ་ཅོག་ལ་གོ་ཡས་ཆེད་དུ་བཙོང་ཡས་ད་རེས་དེ་ནང་བཞིན་གོ་སྐབས་ཐོབ་མ་སོང་གསུངས་པ་དང་། ངས་ཁ་སང་ཅིག་བཤད་པའི་བསམ་སོང་། འདི་ཤཱ་རིའི་བུ་གིས་ག་རེ་གསུངས་པ་རེད་ཟེར་དུས་གང་ན། ཤཱ་རིའི་བུ་གིས་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚུར་ཤོག་གསུངས་ནས་ཤཱ་རིའི་བུ་ལམ་སང་དགེ་སློང་ཆགས་སོང་། བསྙེན་པར་རྫོགས་པ་རེད། བསྙེན་པར་རྫོགས་ནས་དགྲ་བཅོམ་པའི་ད་དགྲ་བཅོམ་པའི་གོ་འཕང་ཐོབ་བྱེད་དུས་གང་ན་དེ་ནི་ཤཱ་རིའི་བུ་གིས་སྐབས་ཅིག་ཆོས་གསུངས་དུས་གང་ན་དེ་ནི་ཁོང་གིས་གསུངས་པ་རེད། ང་སྐྱེ་བ་ཐོག་མ་མེད་པ་ནས་ངས་ལྷ་ཡི་དབང་པོ་བརྒྱ་བྱིན་གྱི་སྐྱེ་བ་ང་གྲངས་མེད་མང་པོ་སྐྱེ་བ་ལེན་མྱོང་། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲའི་སྐྱེ་བ་གྲངས་མེད་མང་པོ་ལེན་མྱོང་། ཀླུ་ཡི་རྒྱལ་པོ་ཆེན་པོ་དེ་འདྲའི་གྲངས་མེད་མང་པོ་ལེན་མྱོང་། ཡ་གི་ལྷ་ཚངས་པ་བྲཧ་མ་གི་ལུས་དེ་ཡང་ང་སྐྱེ་བ་གྲངས་མེད་མང་པོ་ལེན་མྱོང་། ད་ད་རེས་ཀྱི་དེ་འདྲའི་གོས་ངུར་སྨྲིག་གོན་པ་དེ་འདྲའི་ད་རེས་ཙམ་ཡིན་གསུངས། དེ་ནི་དགེ་ཚུལ་སློང་གི་སྡོམ་པ་ཞུས་ནས་ཆོས་གོས་སྣམ་སྦྱར་གོན་ཡས་ཤིག་མི་འདུག་བས། དེ་འདྲའི་གོན་པ་ང་ད་རེས་ཙམ་མ་གཏོགས་ང་དེ་འདྲའི་སྐྱེ་བ་ལེན་མ་མྱོང་། བཀའ་དྲིན་ཆེན་པོ་ཡིན། བསོད་ནམས་ཆེན་པོ་ཡིན། ཐུགས་ལ་དགོངས་ཀྱི་ཡོད་རེད། འོ་དེ་འདྲ་པོ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་ད་རེས་ཁོ་རང་གི་ལུས་བཙོངས་ནས་དེའི་རིན་པ་དེ་ཚུར་ག་ཚོད་ལབ་པ་དེ་ཡུམ་ཆེན་པོ་ཤེས་རབ་ཀྱི་ཕར་ཕྱིན་པ་ཐོས་ཡས་ཀྱི་ཆེད་དུ་རང་གི་བླ་མ་ལ་ཕུལ་ཡས་གོ་སྐབས་རག་གི་འདུག། འོ་དེ་འདྲས་དེ་དང་སྐྱེ་བ་སྔ་མ་དང་གྲངས་མེད་མང་པོ་ངས་ལུས་ག་ཚོད་བཙོངས་ཡོད་ཀྱི་རེད་དེ། དེ་ཚོ་ཆོས་ཉན་ཆེད་དུ་ངས་བཙོང་བ་མ་རེད་བ་གསུངས་པ་དང་། ད་དེ་ཚོ་ཤུགས་ཆེན་པོ་རེད་བ། སྨོན་ལམ་དེ་ཚོ། གནང་སྟངས་མཛད་པའི་བསམ་བློ་བཏང་སྟངས་དེ་གཞན་དང་འདྲ་གི་མི་འདུག་བ། འཁོར་བ་ཐོག་མ་མེད་པ་ནས་བདག་གི་ལུས་དཔག་ཏུ་མེད་པ་བཙོངས་ཤིང་སྟེ། འདོད་པའི་རྒྱུས་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་གི་རྒྱུ་བསགས་ནས། དམྱལ་བའི་གནས་སུ་ལུས་གྲངས་མེད་པ་གཤེགས་ཤིང་སོ། དམྱལ་བའི་གནས་སུ་ལུས་གྲངས་མེད་མང་པོ་སྐྱེ་བ་ལེན་ནས་མ་གི་ལ་གཏུབས་ཏེ་ཆུད་ཟོས་ཀྱང་འདི་ལྟ་བུའི་ཆོས་ཀྱི་ཆེད་མ་ཡིན། འོ་དེ་འདྲའི་དེ་ནི་འཕྲོ་བརླག་བཏང་ནས་ངའི་ལུས་འདི་བཙོང་གཏུབས་ག་ཚོད་མང་པོ་ངའི་ལུས་འདི་འཕྲོ་བརླག་བཏང་ཡོད་ཀྱི་རེད། རེད་དེ། ད་རེས་འདི་ལྟ་བུ་གི་གསང་སྔགས་ཀྱི་ཆོས་ཟབ་མོ། འོ་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་འདི་ཐོབ་ཡས་ཀྱི་ཆེད་དུ་དེ་འདྲའི་བཙོང་བ་དེ་འདྲའི་རེད་མི་འདུག་ག་གསུངས་པ་རེད། ད་ད་རེས་གོ་སྐབས་བཟང་པོ་རག་སོང་གསུངས་པ་རེད། མ་ཡིན་ལ། འདི་ལྟ་བུའི་སྐྱེས་བུ་དམ་པ་ལ་བཀུར་སྟི་བྱའོ། བཀུར་སྟི་བྱ་བའི་ཆེད་ཀྱང་མ་ཡིན་ནོ། དེ་ནང་གི་སྐྱེས་བུ་དམ་པ་ཆོས་འཕགས་ལྟ་བུ་ཅིག་ལ་བཀུར་སྟི་བྱ་ཡའི་ཆེད་དུ་སྔས་མ་ངེད་ཀྱིས་ག་ཚོད་བཙོང་བ་ཡིན་ནའི་དེ་འདྲའི་རེད་མི་འདུག་ག་གསུངས། ད་ད་རེས་ཙམ་གཅིག་པོ་རེད་འདུག་ག་གསུངས། ཚོང་འདུས་ཀྱི་དབུས་སུ་སོང་སྟེ་མི་སུ་འདོད། མི་ཉོ་བར་འདོད་པ་སུ་ཡོད་ཅེས་སྒྲ་གྲགས་ཤིང་བོས་ཀྱང་བདུད་སྡིག་ཅན་གྱིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ཆོས་ཀྱི་ཕྱིར་དཀའ་བ་སྤྱོད་པ་ལ་ཕྲག་དོག་པས་སུས་ཀྱང་མི་ཐོས་པར་བྱས་སོ་སྟེ། འོ་ད་ཁོང་གིས་དེ་འདྲའི་དཀའ་བ་སྤྱད་ཡོང་དུས་གང་ད་ལྟར་ངས་ལུས་བཙོང་གིན་དམ་བཅའ་བཞག་དམ་བཅའ་བཞག་ནས་ཕྱི་ལོགས་ལ་མི་མང་པོ་སྟོང་ཕྲག་མང་པོ་ཡོད་སའི་དཀྱིལ་ལ་ཡར་ལངས། ས་ཏག་ཏག་ཅིག་སྒང་ལ་ལངས། དེ་ནས་མི་འདོད་མཁན་སུ་ཡོད། མི་ཉོ་མཁན་སུ་ཡོད། ལུས་ཉོ་མཁན་སུ་ཡོད། དེ་ཉོ་མཁན་ན་ངས་ལུས་བཙོང་གིན་གསུང་དགོས་རེད་དེ། དེ་འདྲའི་སྐད་རྒྱབ་པ་དེ། མི་མང་དཀྱིལ་ལ། ང་ཉོ་རོགས་བྱེད་ཟེར། ངས་ཤ་དགོས་ཀྱི་འདུག་ན་ངས་ཤ་བཙོང་གི། མིག་དགོས་ཀྱི་འདུག་ན་མིག་བཙོང་གི། ལག་པ་དགོས་ཀྱི་འདུག་ན་ལག་པ་བཙོང་གི། ཨོ་དེ་མཁལ་མ་དགོས་ཀྱི་འདུག་ན་མཁལ་མ་བཙོང་གི་གསུང་བ་ནང་བཞིན་སྐད་རྒྱབ་རེད་མི་མང་དཀྱིལ་ལ། སྐད་རྒྱབ་སུ་འདོད། མི་ཉོ་བར་སུ་འདོད། མི་ཉོ་མཁན་སུ་ཡོད་པས། སྐད་ཆ་དྲིས་ནས་སྐད་དཔེ་མ་སྲིད་ཤུགས་ཆེན་པོ་རྒྱབ་པ་རེད་དེ། བདུད་ཟབ་ས་ག་ཆོས་ཟབ་ས་ལ་བདུད་ཟབ་ལབ་པ་ནང་བཞིན། ཡང་བསྡད་ཡོད་ཟེར་ཡ། ད་དེ་འདྲའི་དཀའ་བ་སྤྱད་ནས་ལས་བཟང་པོ་བྱེད་དུས་སྒང་ལ་ད་བར་ཆད་ག་རེ་ཡོད་རེད། སྒྲ་གྲགས་ཤིང་བོས་ཀྱང་བདུད་སྡིག་ཅན་གྱིས། བདུད་སྡིག་ཏོ་ཅན་གྱིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་སྐད་བརྒྱབ་ནས་ལུས་ཉོ་མཁན་སུ་ཡོད། བཙོང་གི། ང་མི་ཉོ་མཁན་ཡོད་ན་ཤོག་ངས་བཙོང་གི་ཡིན་ཟེར་ལབ་དུས་སྒང་ལ་མི་མང་དཀྱིལ་ལ་སྐད་རྒྱག་དགོས་རེད། ད་མི་སུ་གཅིག་གི་ཨམ་ཅོག་ལ་ཁོང་གིས་སྐད་རྒྱབ་པ་ཚིག་གཅིག་གོ་གི་ཡོད་མ་རེད། གོ་ན་ད་ཁོང་ཚོ་ཉོ་ག་ཡོང་མདོག་ཁ་པོ་རེད་བ། མ་གོ་བའི་རྒྱུ་མཚན་ཅི་རེད། བདུད་སྡིག་ཏོ་ཅན་གྱིས་མི་ཚང་མའི་ཨམ་ཅོག་བཀག་བཞག་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་ཟླ་བ་གསུམ་གྱི་སྔོན་ལ། ཟླ་བ་གསུམ་གྱི་སྔོན་ལ། དགོངས་པ་མྱ་ངན་ལས་འདས་འགྲོ་ཡོད་རེད། ཟླ་བ་གསུམ་གྱི་སྔོན་ལ་ཀུན་དགའ་བོ་ལ་ཐེངས་གཅིག་གསུངས་རེད། ཨོ་ཀུན་དགའ་བོ། ད་ང་མྱ་ངན་ལས་འདས་པའི་དུས་ལ་བབས་སོང་གསུངས་རེད། ཀུན་དགའ་བོས་མ་གོ་བ་རེད། རྒྱུ་མཚན་ཕྱིར་བདུད་སྡིག་ཏོ་ཅན་ལས་ཨམ་ཅོག་བཀག་པ་རེད་ཟེར་ཏེ། ཁོས་མ་གོ་རེད། ཐེངས་གཉིས་གསུངས་པ་རེད། མ་གོ་རེད། ཐེངས་གསུམ་གསུངས་དུས་མ་གོ་དུས་སྒང་ལ་དེ་སངས་རྒྱས་བཅོམ་ལྡན་འདས་འགྲིག་ལས་ན་ད་ང་ཟླ་བ་དེ་འདྲ་ཞིག་ལ་ང་ཤི་གི་ཡིན་གསུངས་ཏེ་ཚར། ད་སུ་གཅིག་ད་བཀག་ཐུབ། འོ་དེ་འདྲ་བོ་བདུད་སྡིག་ཅན་གྱིས་བཀག་གི་འདུག་བ་དེ། ད་ཁོང་གིས་ངའི་ལུས་ཉོ་མཁན་སུ་ཡོད་ཟེར་སྐད་རྒྱབ་ཡོང་དུས་སྒང་ལ་ད་རླབས་ཆེན་པོ་རེད་བ། བྱ་བ་དཔེ་མ་སྲིད་པའི་བྱ་བ་བཟང་པོ་རེད་བ། དེ་འདྲའི་སྒྲུབ་ཡོང་དུས་སྒང་ལ་དེ་སྒྲུབ་ཡ་ལ་བར་ཆད་ག་འདྲས་འདུག་ད། བདུད་སྡིག་ཏོ་ཅན་གྱིས་ལམ་སང་གནོད་པ་སྐྱེལ་ངོས་དེ། ཆོས་ཟབ་ས་ལ་བདུད་ཟབ་ས་འོ་དེ་རེད་དེ། གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་བར་ཆད་མང་ང་ཡོད་རེད། ང་ཚོ་ལ་གསང་སྔགས་ཀྱི་ཆོས་དེ་ཚོ་སྒྲུབ་ཡོང་དུས་རྒྱུ་མཚན་ཅི་རེད། ཆོས་ཟབ་ས་ལ་བདུད་ཟབ་ལབ་རེད། ད་དུང་ཡག་ག་རེད། དེ་ཚོ་བསམ་དཀའ་ངལ་དཀའ་བ་སྤྱད་ཀྱི་འདུག་བ་ད་དུང་། འོ་དེ་འདྲས་ཁོ་རང་གི་ལས་སྔ་མ་སྐྱེ་བ་བསགས་པ་དེ་དེའི་རྐྱེན་བྱས་ནས་ཕར་དཀའ་བ་ད་རེས་མྱོང་བ་ཡིན་གྱི་རེད་ཁོ་རེ་གི། བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ཆོས་ཀྱི་ཕྱིར་དཀའ་བ་སྤྱོད་པ་ལ་ཕྲག་དོག་པས་ཟེར་ཏེ། བདུད་དགའ་རབ་དབང་ཕྱུག་གིས་བྱང་ཆུབ་སེམས་དཔའ་གི་དཀའ་བ་དཔེ་མ་སྲིད་སྤྱད་ཀྱི་ཡོད་པ་དེ་ནས་ལས་བཟང་པོ་ཞེ་པོ་ཅིག་སྒྲུབ་ཀྱི་ཡོད་པ་འདི་ཁོ་འདི་ལ་ཕྲག་དོག་སྐྱེས་ནས། དེ་ནི་ག་རེ་ཟེར། སུས་ཀྱང་མི་ཐོས་པར་བྱས་སོ་ཟེར། མི་སུ་གཅིག་གིས་ཨམ་ཅོག་ལ་མ་གོ་བ་ཁོ་གིས་ད་བྱིན་གྱིས་བརླབས་ཤག་བདུད་སྡིག་ཏོ་ཅན་ཟེར་གི་དེ་འདྲ་ཡོད་སྡུག་ཅག་དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་བདག་ཉིད་ཉོ་བ་མ་རྙེད་ནས་ཕྱོགས་གཅིག་ཏུ་སོང་ནས་ངུ་བཞིན་མཆི་མ་ཕྱུང་སྟེ་འདུག་པ་ན། འདི་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ག་གེ་ད་ཉོ་མཁན་སུ་གཅིག་ཡོད་མ་རེད་ད། མ་ཉོས་ན་པེ་ཤ་རག་གི་མ་རེད་བ། རྒྱུ་ནོར་ལོངས་སྤྱོད་རག་གི་མ་རེད། འདི་མ་རག་ན་ད་རང་གི་རྩ་བའི་བླ་མ་ལ་ཕུལ་ཡ་རག་གི་མ་རེད་ད། འདི་བྱེད་དུས་གང་ཐུགས་ཞེ་པོ་ཅིག་ཕམ་སོང་། ད་ངས་འདི་ག་ཚོད་སྐད་རྒྱབ་པའི་སུ་གཅིག་ཉོ་མཁན་མི་འདུག་ཐུགས་ལ་དགོངས་པ་ད། དེ་དགོངས་ནས་ཉོ་མཁན་མི་འདུག་ཟེར་འདི་ཕལ་ཆེར་ཕྱོགས་གཅིག་ད་དེ་ནི་ངུ་ནས་ཤི་བ་རེད་ཡང་སེམས་སྐྱོ་ནས། འོ་དེ་ནས་ངུ་ཞིང་མཆི་མ་ཕྱུང་སྟེ་འདུག་པ་ན། ལྷ་ཡི་དབང་པོ་བརྒྱ་བྱིན་གྱིས། འོ་དེའི་སྐབས་སུ་ལྷ་ཡི་དབང་པོ་བརྒྱ་བྱིན་ཟེར་ན་ཨིནྡྲ་བྷ་ག་ཝཱན། ད་ཨིནྡྲ་བྷ་ག་ཝཱན་མ་ཡིན་མ་སླེབས་སོང་། དེ་ལྷ་ཨིནྡྲ་བྷ་ག་ཝཱན་ཚང་མ་མཐོང་གི་ཡོད་རེད་ད་དེ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་དཀའ་བ་སྤྱད་པ་དེ། འོ་དེང་སང་དེ་ཨིནྡྲ་བྷ་ག་ཝཱན་དེ་ཚོ་དཀར་ཕྱོགས་སྐྱོང་བའི་ལྷ་རེད་དེ། དེ་ནི་ཧིན་དུ་གི་ནང་ལ་ཨིནྡྲ་བྷ་ག་ཝཱན་དེ་ཁོང་གི་དམག་མང་པོ་རྒྱབ་པ་དེ་འདྲའི་མང་པོ་ཡོད་རེད་དེ། དམག་རྒྱབ་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་འདོད་ཁམས་ཀྱི་ལྷ་རེད་དེ། འདོད་ལྷ་རིགས་དྲུག་གི་ནང་ནས་33་ལ་བརྟེན་མཁན་རེད། དེ་ཡིན་ཙང་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་རྟག་ཏུ་ངུའི་བསམ་པ་བརྟག་པར་འདོད་ནས། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ད་རྟག་ཏུ་ངུ་གིས་དངོས་གནས་དཀའ་བ་སྤྱད་ཀྱི་འདུག་ཁོང་གི་བསམ་བློ་བཏང་སྟངས་དེ་ཁོང་གི་ཀུན་སློང་དེ་ཡང་དག་པ་རེད་འདུག་མི་འདུག་བརྟག་དཔྱད་བྱེད་ཡག་གི་ཆེད་དུ། བྲམ་ཟེའི་ཁྱེའུའི་གཟུགས་སུ་སྤྲུལ་ཏེ་འོངས། འོ་ད་བྲཱ་མན་ཅིག་སྤྲུལ་ནས་བྲཱ་མན་གྱི་སཱ་དྷུ་ཅིག་གཟུགས་སུ་སྤྲུལ་ནས། དེ་བྱང་ཆུབ་སེམས་དཔའ་རྟག་ཏུ་ངུའི་འགྲམ་ལ་སླེབས་སོང་སྟེ། བརྟག་དཔྱད་བྱེད་ཆེད་དུ་རེད་ད། ད་དེ་སུ་རེད། བྲམ་ཟེ་མ་རེད་ད། འོ་དེ་སུ་རེད། འདི་ཨིནྡྲ་བྷ་ག་ཝཱན་རེད་དེ། བྲམ་ཟེ་གཟུགས་སུ་སྤྲུལ་ནས་ཁོ་དེ་ཁོང་གི་སེམས་དེ་དངོས་གནས་ཁོ་ནས་ཡང་དག་པ་རེད་འདུག་ཀུན་སློང་དེ་རེད་འདུག་མི་འདུག་བརྟག་དཔྱད་བྱེད་ཆེད་དུ་དེའི་མདུན་ལ་སླེབས་པ་རེད། བྲམ་ཟེའི་ཁྱེའུ་གཟུགས་སུ་སྤྲུལ་ཏེ་འོངས་ནས། ང་ལ་མི་ནི་མི་དགོས་མོད་ཀྱང་། ད་མི་དགོས་མོད་ཀྱང་ད་མཆོད་སྦྱིན་ཞིག་བྱེད་པ་ལ་མིག་དང་། མི་ཚིལ་དང་མིའི་རྐང་རྣམས་དགོས་པས་ཁྱོད་ཀྱིས་བཙོངས་ན་རིན་སྦྱིན་ནོ་སྨྲས་པས། ང་ལ་མི་ད་དགོས་ཀྱི་མེད་གསུངས། ད་མི་ད་ང་ཉོ་གི་མེད་གསུངས་རེད། ཡིན་ནའི་ད་ང་ད་རེས་ང་མཆོད་སྦྱིན་ཅིག་བྱེད་ཀྱི་ཡིན། མཆོད་སྦྱིན་ཟེར་དུས་གང་ང་ཚོ་སེ་ཀི་རི་ཕི་ཤལ་ཟེར་དུས་ཡག་གི་བྱས་ནས་མི་མེ་སྲེག་བཏང་ནས་དེ་མཆོད་པ་ཕུལ་བ་ནང་བཞིན་རེད་ད། དེ་བྱེད་དུས་གང་ལ་མཆོད་སྦྱིན་ཅིག་བྱེད་ཀྱི་ཡིན། མཆོད་སྦྱིན་བྱེད་ཡས་བྱེད་ལ་ང་ལ་མི་གི་མིག་དགོས་ཀྱི་ཡོད་གསུངས། མི་གི་ཚིལ་ལུ་དགོས་ཀྱི་ཡོད་གསུངས། མི་དགོས་ཀྱི་གསུངས་མི་འདུག་ད། མིའི་མིག་དགོས་ཀྱི་ཡོད། མིའི་ཚིལ་ལུ་དགོས་ཀྱི་ཡོད། དེ་མིའི་རྐང་དགོས་ཀྱི་ཡོད། རྐང་ཟེར་དུས་གང་ལ་རྐང་པ་འདི་ན་རུས་ཁོག་ཡོད་རེད། རུས་ཁོག་ནང་ལོགས་ལ་རྐང་མ་དཀར་པོ་ཅིག་མི་འདུག་འོ་དེ་རྐང་པ་དེའི་ནང་ལོགས་ལ་དེ་དཀར་པོ་ཅིག་རྐང་ཟེར་དེ་འདི་རེད། འོ་དེ་འདྲས་དགོས་ཀྱི་ཡོད། འདིའི་ཆེད་དུ་ང་ད་འདི་དགོས་ཀྱི་འདུག་ཁྱེད་རང་བཙོང་ཐུབ་ཀྱི་རེད་པས་སྐད་ཆ་དྲིས་པ་རེད། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུའི་མདུན་ལ། ཁྱོད་ཀྱིས་བཙོངས་ན་རིན་སྦྱིན་ནོ། ཁྱེད་རང་གིས་བཙོང་གི་ན་ངས་ཁྱེད་རང་གང་འདོད་པ་དེ་ང་སྦྱིན་པ་བཏང་གི་ཡིན། དེ་སཱ་དྷུ་དེ་ལབ་པ་རེད། དེ་ལབ་དུས་གང་ལ་རྟག་ཏུ་ངུ་དགའ་སྟེ་མཚོན་རྣོན་པོ་ཐོགས་ནས་ལག་པ་གཡས་པ་ཕུག་སྟེ་ཁྲག་འཛག་སྟེ། བྱང་ཆུབ་སེམས་དཔའ་འདི་ཚོ་ལ་དཔེར་ན་བྱང་ཆུབ་སེམས་དཔའ་ས་10་ཡོད་རེད། ས་དང་པོ་རབ་ཏུ་དགའ་བ་ལ་གནས་དེ་གའི་བྱང་ཆུབ་སེམས་དཔའ་དེ་ཚོ་ལ། ང་ལ་སྦྱིན་ཅིག་ང་ལ་ཅིག་ཁ་ལག་ཅིག་སྤྲད་རོགས་གནང་། ཟ་ཡས་ཅིག་སྤྲད་རོགས་གནང་། པེ་ཤག་ཅིག་སྤྲད་རོགས་གནང་། དུག་ལོག་ཅིག་སྤྲད་རོགས་གནང་ཟེར་མཁན་དེ་ཨམ་ཅོག་ལ་གོ་སོང་ན། བྱང་ཆུབ་སེམས་དཔའ་ས་དང་པོ་ལ་སླེབས་བསྡད་མཁན་དེ་ཨམ་ཅོག་ལ་དེ་གོ་སོང་ན། དེ་ལས་སྐད་སྙན་པ་འཇིག་རྟེན་འདི་ནང་ལ་མེད་ཟེར་ཁོང་ལ། གང་ཟེར་ན་ཁོང་བྱང་ཆུབ་སེམས་དཔའ་ས་དང་པོ་ལ་སླེབས་མཁན་དེ་ཁོ་རང་གི་ཉམས་ལེན་གཙོ་བོ་དེ་སྦྱིན་པ་བཏང་ཡས་དེ་རེད། ང་ལ་སློང་མཁན་ཅིག་སླེབས་སོང་ན་ད་དེ་སྐྱིད་ཤོས་ད་ཁོང་ལ་དཔེ་མི་སྲིད་སྐྱིད་པོ་ཡོང་། ད་ང་ཚོ་བྱང་ཆུབ་སེམས་དཔའ་དེ་འདྲས་རེད་པས་ཟེར་ན་ག་བ་གང་། སྒོ་ཏག་ཏག་དེ་སྒོ་མར་བརྒྱབ་དེ་སྒོ་ཏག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 ་སོང་དེ་འདུག་སྒོ་ཕྱེ་བ་དེ་སློང་མཁན་དེ་ང་ལ་པེ་ཤག་སྤྲད་རོགས་གནང་ལབ་ན་ཨ་འཁྲུག་པ་རྒྱག་རང་ང་ཚོ་ག་རེ་ཟེར་ཡོད་ཟེར། དང་པོ་དགའ་ཡས་ད་ག་བ་གང་། ད་བྱང་ཆུབ་སེམས་དཔའི་མེད་པའི་རྟགས་རེད་དེ་ང་ཚོ། འོ་དེ་ཡིན་ཙང་ད་བསམ་བློ་བཏང་ད་བྱང་ཆུབ་སེམས་དཔའ་དེ་ཚོ་ད་ང་དེ་འདྲས་དགོས་ཀྱི་ཟེར་ག་ད་ཆོས་གསུང་བར་བྱང་ཆུབ་སེམས་དཔའ་རྟག་ཏུ་ངུ། ལམ་སང་གྲི་ཞིག་ཁུར་ནས་ལམ་སང་དེ་ནས་ཕར་ཕུག་ནས་ཁྲག་བཙགས་ད་ཁྲག་གོ་ཁྲག་བཏོན་ནས་ད་ཡ་བསྣམས་རོགས་གནང་ཟེར་ད། ལམ་སང་ཁོ་རང་ལག་པ་གཡས་པ་ཕུག་སྟེ་ཁྲག་འཛག་བརླ་གཡས་པ་ཤ་མེད་པར་བཏོགས་ནས་ཟེར། བརླ་གཡས་པ་དེ་ཚོ་ཤ་དེ་ཚོ་ཚང་མ་ཕར་བཏོགས་ནས། རུས་པ་ཅོག་སྟེ་ཅོག་ཏུ་རྩིག་པའི་དྲུང་དུ་སོང་ཟེར། བརླ་གཡས་པ་དེ་ཚོ་ནས་ཤ་དེ་ཚོ་ཚང་མ་ཕར་བཀོག་དེ་ནས་རུས་པ་ད་རུས་ཁོག་དེ་ནང་ལོགས་ལ་རྐང་ཡོད་རེད། རྐང་དེ་བཏོན་ཡས་ཆེད་དུ་ད་རུས་ཁོག་དེ་བཅག་ག་འགྲོ་གི་རེད། ཕ་གི་གྱང་ལ། གྱང་ཟེར་དུས་ཝལ་སྔོན་ལ་ཕྱིན་ཅིག་རྐང་པ་དེ་བཅག་ག་འགྲོ་གི་རེད་ད། བཅག་ནས་ད་བཙོང་གི་ཡིན་གསུང་གི་རེད་དེ། འོ་དེ་འདྲས་ད་དཀའ་ངལ་སོ་སོ་སྲོག་ལ་བབ་ཀྱང་རང་གི་རྩ་བའི་བླ་མའི་ཆེད་དུ། འོ་དེ་སྲོག་བཏང་དགོས་བྱུང་ནས་བཏང་དགོས་ཀྱི་རེད། བཏང་ཐུབ་མཁན་དེ་འདྲས་དགོས་རེད་ཟེར། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ནང་བཞིན་དགོས་རེད། རྩིག་པའི་དྲུང་དུ་སོང་བ་ན་ཚོང་དཔོན་གྱི་བུ་མོ་ཞིག་གིས། འོ་དེའི་སྐབས་དེ་ག་རེ་བྱས་པ་རེད། ཚོང་པ་ཆེན་པོ་ཞེ་པོ་ཅིག་གི་བུ་མོ། བུ་མོ་མཛེས་མ་ཅིག་པ་ནི་སུ་འདུག་གཟིགས་ནས་བཞུགས་ཡོད་རེད། བུ་མོ་ཅིག་མོ་རང་རྒྱུ་ཕྱུག་པོ་ཞེ་པོ་རེད། ངས་དེ་འདྲའི་གཟིགས་བཞུགས་ལྟ་དུས་སྒང་ལ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་བྱང་ཆུབ་སེམས་དཔའ་ཡིན་པ་ཧ་གོ་མ་རེད། ད་ཕ་གི་ལ་ཁོང་གིས་རྐང་པ་བཅག་ཚིལ་ལུ་སྟེང་དུ་བཏོན། དེ་ནས་མར་དེ་བཙོང་གི་ཡོད་པ་དེ་མཐོང་ཡོང་དུས་སྒང་བུ་མོའི་ཁང་པའི་ཡང་ཐོག་ནས་འདུག་པ་དེ་མཐོང་ནས་དྲུང་དུ་འོངས་ཟེར། འོ་བུ་མོ་དེ་ཁང་པ་ཆེན་པོ་ཅིག་སྒང་ལ་ཡ་ནི་མར་སྒང་ནས་མར་བལྟས་བསྡད་རེད། མོ་རྒྱུ་ཕྱུག་པོ་རེད། ཚོང་པ་ཆེན་པོ་ཅིག་གི་བུ་མོ་རེད། དེ་མོ་དེ་འདྲའི་མར་བལྟ་ཡོང་དུས་སྒང་ལ་འོ་མི་དེ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཁྱད་མཚར་མི་དེ་ག་རེ་བྱེད་ཀྱི་ཡོད་ན་བསམ་ནས་ཁོང་མདུན་ལ་ཕྱིན་པ་རེད། བུ་མོ་དེ། ཕྱིན་ནས་རིགས་ཀྱི་བུ་ཁྱོད་ཀྱིས་བདག་ཉིད་ལ་དེ་ལྟ་བུའི་ན་ཚ་ཅིའི་ཕྱིར་གཏོང་བ་ཡིན་ཟེར། འོ་རིགས་ཀྱི་བུ། རིགས་ཀྱི་བུ་ཟེར་དུས་སྒང་ལ་འོ་ད་ང་ཚོ་ཡིན་ན་ག་རེ་ཟེར་དགོས་རེད། སངས་རྒྱས་ས་ལ་འགྲོ་མཁན་ད་མི་ཡང་དག་པ་དེ་ཚོ་ལ་ཟེར་གི་རེད། ད་སྤྱིར་བཏང་གི་དེ་གའི་ཐམས་ཅད་དེ་རིགས་ཀྱི་བུ་རེད་ལབ་མ་ཆོག་ད་ཡོད་མ་རེད། ཡིན་ནའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ད་དེ་འདྲ་ཡ་སངས་རྒྱས་ས་ལ་འགྲོ་ཡས་ཀྱི་རིགས་ངེས་པ་ད་རིགས་ཀྱི་བུ་ཟེར་དུས་སྒང་ལ། འོ་དེ་འདྲའི་རིགས་ཀྱི་བུ་ཁྱེད་རང་གིས་སོ་སོའི་གཟུགས་པོ་ལ་དེ་འདྲའི་ན་ཚ་སྡུག་ཅག་བཏང་ནས་དགོས་པ་ཅིའི་ཕྱིར་སྡུག་པོ་བཏང་གི་ཡོད་སྐད་ཆ་དྲིས། རྐང་པ་ག་རེ་བྱས་ནས་བཅག་གི་ཡོད། ཤ་ག་རེ་བྱས་ནས་གཏུབ་གི་ཡོད། ཁྱེད་རང་གི་སྐུ་གཟུགས་ལ་སྡུག་པོ་ག་རེ་བྱས་ནས་བཏང་གི་ཡོད་སྐད་ཆ་དྲིས་པ་རེད་བུ་མོ་དེས། དེར་ས་འོ་ད་དེའི་ལན་ལ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས། བྱང་ཆུབ་སེམས་དཔའ་ཆོས་འཕགས་ལ་མཆོད་པའི་ཕྱིར་ལུས་བཙོང་བའི་ལོ་རྒྱུས་སྨྲས་པས། འོ་ང་འདི་བྱེད་དགོས་རྒྱུ་མཚན་ཅི་རེད་ཟེར་ན་ངའི་བླ་མ་བྱང་ཆུབ་སེམས་དཔའ་ཆོས་འཕགས་རེད། ཁོང་ལ་མཆོད་པ་ཕུལ་ཡས་ཆེད་དུ་ང་ལ་མཆོད་པ་ཕུལ་ཡས་གལ་མེད། དེ་ཙང་ང་ལུས་བཙོངས་ནས་རྒྱུ་ནོར་བསགས། འདི་ངའི་བླ་མ་ལ་ཕུལ་གི་ཡིན། ལོ་རྒྱུས་དེ་སྐད་དེ་བཤད་པ་རེད་བུ་མོ་དེ་ལ། བཤད་ཡོང་དུས་གང་ལ། དེ་ལ་ས་དེ་ཙམ་དུ་བཀུར་སྟི་བྱས་པའི་ཡོན་ཏན་ཅི་ཞིག་ཐོབ་པ་ཡིན་ཟེར། སྙིང་རྗེ་བུ་མོ་དེ་ཁག་ཡོད་མ་རེད། མོ་རང་ཚོང་པའི་བུ་མོ་རེད། ག་གེ་ཤེས་མ་རེད། དེ་འདྲ་བའི་བྱང་ཆུབ་སེམས་དཔའ་ཆོས་འཕགས་ཟེར་མཁན་དེ་ལ་མཆོད་པ་ཕུལ་ན་ཕན་པ་ག་རེ་ཡོད་རེད་ཟེར་དྲིས་པ་རེད། བདེན་པ་རེད་བ་སྐད་ཆ། ཆོས་མ་ཤེས་མཁན་ཚོ་སྐད་ཆ་དེ་བདེན་པ་རེད་བ་དེ། དེ་ཕན་པ་ག་རེ་ཡོད་རེད་ཟེར་སྐད་ཆ་དྲིས་ཡོང་དུས་གང་ལ། དེས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐབས་ལ་མཁས་པ་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པར་འགྱུར་གྱི། འོ་དེ་བྱང་ཆུབ་སེམས་དཔའ་དེ་ལ་ཕུལ་ན་ཕན་པ་ག་རེ་ཡོད་རེད་ཟེར་སོང་ན། འོ་དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་གིས་ཆོས་ཤེས་རབ་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དེ་ཐབས་ལ་མཁས་པའི་ཐབས་མཁས་ཀྱིས་མཛད་པ་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དེ་བསླབ་གནང་གི་རེད། དེ་ཆོས་གསུང་གི་རེད་ཟེར། དེ་ལ་བསླབས་ན་རྣམ་པ་ཐམས་ཅད་མཁྱེན་པ་ཐོབ་ནས་སངས་རྒྱས་ཀྱི་ཡོན་ཏན་མང་པོ་དང་ལྡན་ཞིང་སེམས་ཅན་ཐམས་ཅད་ལ་ཆོས་ཀྱི་རིན་པོ་ཆེ་བགོ་བཤའ་བྱས་པ་ཡིན་ནོ་བྱས་པས་ཟེར། འོ་དེ་རེད། འོ་ད་དེ་འདྲ་བའི་ཆོས་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཁོང་གི་སྐུ་མདུན་ནས་ཐོས། འདི་སོ་སོས་ཉམས་ལེན་བྱས་བསླབ་ཀྱི་ཡིན་ན་སྦྱང་གི་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད། སངས་རྒྱས་གོ་འཕང་ཐོབ་ཀྱི་རེད། སངས་རྒྱས་གོ་འཕང་ཐོབ་ན་མཐའ་ཡས་པའི་སེམས་ཅན་མང་པོ་ལ་ཕན་ཐོགས་མཛད་ཐུབ་ཀྱི་རེད། དེའི་ཆེད་དུ་ངས་ཕུལ་གྱི་ཡོད་ཟེར་ཡ་ཞུས་པ་རེད་དེ། བུ་མོ་དེ་ལ་འདི་བཤད་པ་རེད། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས། འོ་དེ་འདི་བྱས་ནས་ང་རང་སངས་རྒྱས་གོ་འཕང་ཐོབ་སོང་ན་ངེད་ཀྱི་དགེ་བའི་རྩ་བ་ག་རེ་ཡོད་པ་དེ་མཐའ་ཡས་པའི་སེམས་ཅན་སྡུག་པོ་མྱངས་མཁན་ཚོ་ལ་བགོ་བཤའ་བྱེད་ཀྱི་ཡིན། བགོ་བཤའ་རྒྱབ་ཀྱི་ཡིན་ཟེར་བ་རེད། ད་བསམ་བློ་གཏོང་སྟངས་ལ་གཟིགས་དང་། བྱང་ཆུབ་སེམས་དཔའ་དང་ང་ཚོ་འདྲ་གི་འདུག་བ། ད་བསམ་བཏང་ན། བགོ་བཤའ་བྱས་པ་ཡིན་ནོ་བྱས་པའི་ཡོན་ཏན་དེ་ལྟ་བུ་དག་ལས་ཡོན་ཏན་སྣ་རེ་རེའི་ཆེད་དུ་གངྒཱའི་བྱེ་མ་སྙེད་ཀྱི་ལུས་བཏང་ཡང་ཆོག་པར་འདུག་འོན་ཀྱང་། ཁྱོད་བདག་ཉིད་འདི་ལྟ་བུའི་ན་ཚ་མ་བྱེད་ཅིག་དང་། ད་མོས་བུ་མོ་དེ་ལ་དེ་ཡོན་ཏན་བཤད་དུས་གང་སྐབས་འགའ་ལ་ཆོས་ཉན་ཟེར་ཡ་དེ་རྒྱུ་མཚན་དེ་རེད། ད་དེ་ཟེར་ཡ། ཆོས་མ་ཤེས་དེ་སྔ་ཨ་མཆོག་ལ་མང་པོ་གོ་ཡོད་མ་རེད། ད་ཆོས་ཉན་ན་ཕན་པ་ག་རེ་ཡོད་ཟེར་ན། ཚོང་པའི་བུ་མོ་དེ་ལ་ལྟོས་དང་། ད་དེ་འདྲའི་བཀའ་ཆོས་ཁོང་ལ་དེ་འདྲའི་མཆོད་པ་ཕུལ་སོང་ན་ཕན་པ་ག་རེ་ཡོད་ཟེར་དུས་གང་། ཕན་པ་ཡོད་ད་ཡོད། ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆོས་ཐོས་སོང་ན། འདི་ཉམས་ལེན་བྱེད་ཀྱི་ན་སངས་རྒྱས་གོ་འཕང་ཐོབ་ཀྱི་རེད། སངས་རྒྱས་གོ་འཕང་ཐོབ་ན་རྣམ་པ་ཐམས་ཅད་མཁྱེན་པར་སེམས་ཅན་འབུམ་ཕྲག་མང་པོ་ལ་ཕན་ཐོགས་མཛད་ཐུབ་ཀྱི་རེད། ངེད་ཀྱི་དགེ་བའི་རྩ་བ་ཁོང་ཚོ་ལ་བགོ་བཤའ་རྒྱག་གི་ཡིན་ཟེར་ལབ་དུས་གང་། མོའི་ཨ་མཆོག་ལ་དེ་གོ་ཡོང་དུས་གང་མོ་ཡི་མི་རེད་བ། དེ་ཡིན་དུས་གང་ཧ་ལས་སོང་། ཨ་མ་མ་དེ་འདྲའི་ཕན་ཡོན་ཆེན་པོ་ཅིག་འདུག་ཨ་ཙི་ཨ་ཙི་ཙི། དེ་འདྲའི་ཡོད་ན་ཙང་དེ་སྔ་མ་གོ་ན་གོ་ཡ་ཡོད་མ་རེད། དེ་ཆོས་ཤེས་མི་འདུག་ད་ཨ་མཆོག་གོ་ཡོང་དུས་གང་ལ་མོའི་སེམས་ཀྱི་ནང་ལ་སྐྱེ་བ་སྔོན་མ་སོ་སོའི་གི་ལས་ཀྱི་བག་ཆགས་དེ་ཡར་སད་ཡོང་། དེ་འདྲའི་གི་ཕན་ཡོན་ཆེན་པོ་ཞིག་རེད་ཤག་ཨ་ཙི་ཁྱེད་རང་ལུས་དེ་ལ་སྡུག་པོ་མ་བཏང་ངེད་ཀྱིས་ཕུལ་དགོས་ཟེར་ཅ་ལག་བུ་མོ་དེ་གིས། འོ་དེ་དགེ་བའི་རྩ་བ་བསགས་ཀྱི་འདུག་ག་དེ་ཆོས་ཉན་ན་ཕན་པ་དེ་ཡོད་རེད། འོ་དེ་འདྲས་བྱས་འདུག་ག་མ་གོ་བ་ཡིན་ན་ད་དེ་སྔ་མ་གོ་བར་དེ་བྱེད་ཀྱི་མ་རེད་བ། ད་ཆོས་དང་མཇལ་ཡོང་དུས་གང་ལ་དེ་འདྲས་བྱེད་ཡ་གི་ཅན་སི་འདུག་ག་གོ་སྐབས་རག་གི་འདུག་ག་འོ་དེ་རེད། ཡོན་ཏན་དེ་ལྟ་བུ་དག་ལས་ཡོན་ཏན་སྣ་རེ་རེའི་ཆེད་དུ་གངྒཱའི་བྱེ་མ་སྙེད་ཀྱི་ལུས་བཏང་ཡང་ཆོག་པར་འདུག་སྟེ་བུ་མོ་དེ་ལབ་སྟེ། དེ་འདྲའི་གི་ཡོན་ཏན་སྣ་རེ་རེ་ཅིག་ཐོབ་པ་ཡིན་ནའི་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་གྲངས་ཀ་བྱེ་མ་དེ་ཚོའི་གྲངས་ཀ་བརྒྱབ་ནས་ག་ཚོད་མང་པོ་ཡོད་རེད། ད་ག་ཚོད་ཅིག་ལུས་སྦྱིན་པ་བཏང་ནས་བཏང་ཐུབ་ས་རེད་གསུངས། ད་བུ་མོ་དེ་ཡང་ང་ལ་དེ་འདྲའི་ཡག་པོ་ཕན་ཡོན་ཆེན་པོ། འོ་དེ་འདྲ་ཡིན་ན་འོན་ཀྱང་ཁྱོད་བདག་ཉིད་ལ་འདི་ལྟ་བུའི་ན་ཚ་མ་བྱེད་ཅིག་ཁྱོད་རང་གཟུགས་པོ་འདི་ལ་དེ་འདྲའི་སྡུག་པོ་མ་བཏང་རོགས་གྱིས་གསུངས་པ་ད་བུ་མོ་དེ། ཁྱོད་ཀྱིས་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་མཆོད་པ་དབུལ་བའི་ཆེད་དུ་ཡོ་བྱད་གང་དགོས་པ་ཁོ་མོས་ཁྱོད་ལ་སྦྱིན་ཞིང་སྟེ། ཁྱོད་རང་ལ་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་འབུལ་ཡས་ག་འདྲ་དགོས་པ་ཐམས་ཅད་དེ་ངས་སྤྲད་དགོས་ཟེར་ད། ཁྱེད་རང་དེ་འདྲའི་ལུས་ལ་སྡུག་པོ་མ་བཏང་རོགས་གྱིས། ཞུས་པ་རེད་བུ་མོ་དེ་གིས། ད་བུ་མོ་དེས་བསོད་ནམས་ག་ཚོད་བསགས་ཡོད་ད། ཆོས་ཉན་པའི་རྒྱུ་མཚན་ལ་བརྟེན་ནས། བདག་ཀྱང་ཁྱོད་དང་འགྲོགས་ནས་ཁྱོད་དང་འགྲོགས་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དྲུང་དུ་འགྲོ་ཞིང་། ང་ཡང་ཁྱེད་རང་མཉམ་དུ་འགྲོགས་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་སྐུ་མདུན་ཆོས་ཞུ་གི་ཡིན་ཟེར། ལམ་སང་ཀུན་སློང་བཟང་པོ་འདི་འདྲས་ཅིག་སྐྱེ་བ་སྔོན་མ་སོ་སོའི་ལས་བསགས་ཡོད་དུས་རྐྱེན་འཕྲད་ཟེར་དུས་ཀ་ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ་འདུན་པའི་རྩེ་ལ་རབ་ཏུ་གནས། འོ་དེ་རྐྱེན་འཕྲད་དགོས་རེད་ཟེར་ཏེ། འོ་དེ་རྐྱེན་འཕྲད་པ་རེད་བ། འོ་རྐྱེན་འཕྲད་ཡོང་དུས་གང་ལམ་སང་ཆོས་ཞུ་ཡས་ཀྱི་གོ་སྐབས་རག་ས་རེད་བ། ད། འོ་རེད། བདག་ཀྱང་ཁྱོད་དང་འགྲོགས་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དྲུང་དུ་འགྲོ་ཞིང་། ཡོན་ཏན་དེ་དག་ཐོབ་པར་བྱ་བའི་ཕྱིར། དགེ་བའི་རྩ་བ་བསྐྱེད་པར་བྱའོ་ཞེས་ཟེར་རོ། འོ་འདི་ནང་བཞིན་ཡོན་ཏན་དེ་ཐོབ་ཡའི་ཆེད་དུ་དགེ་བའི་རྩ་བ་ང་ཡིས་སྒྲུབ་ཀྱི་ཡིན་གསུངས་པ་རེད། དེ་འདྲ་གསུངས་ཡོང་དུས་ག་ན། ཆོས་གོ་བའི་གི་རྒྱུ་མཚན་ལ་ལྟོས་ནས་བུ་མོ་དེ་ཡང་ད་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡས་ཀྱི་གོ་སྐབས་བཟང་པོ་རག་གི་འདུག་བ་དེ། ཞེས་ཟེར་རོ། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་འོ་དེ་ལབ་པ་དང་། ལྷ་ཡི་དབང་པོ་བརྒྱ་བྱིན་དེ་ཡོད་རེད་བ། གྲངས་ས་རྡུལ་གྱི་མདུན་དེ་ཡོད་མ་རེད་བ། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་རང་གི་གཟུགས་བརྙན་གཟུགས་བསྟན་ནས་རྟག་ཏུ་ངུ་ལ། ལྷ་ཡི་དབང་པོ་བརྒྱ་བྱིན་དེ་ག་རེ་བྱས་པ་རེད། ལམ་སང་སྐད་ཅིག་དེ་མ་ཐག་ཏུ་ཁོ་རང་ས་རྡུལ་དེ་མ་རེད། ཁོ་རང་གི་གཟུགས་པོ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་གཟུགས་སུ་སྤྲུལ་ནས་མདུན་དེ་ལ་འདུག་ཕེབས་སོང་ལམ་སང་། ད་གནས་ཚུལ་དེ་གོ་ཡོང་དུས་གང་། ང་ནི་ལྷ་ཡི་དབང་པོ་བརྒྱ་བྱིན་ཡིན་ཏེ་ཟེར། འོ་ད་ང་ལྷ་ཡི་དབང་པོ་བརྒྱ་བྱིན་ཡིན། ཁྱོད་ཀྱི་བསམ་པ་བརྟག་པའི་ཆེད་དུ་འོང་བ་ཡིན་པས་ཟེར། འོ་ཁྱེད་རང་བསམ་བློ་དེ་ག་འདྲའི་ཡག་པོ་འདུག་ག་མི་འདུག་བརྟག་དཔྱད་བྱེད་ག་ཡོང་བ་ཡིན་གསུངས། ཁྱོད་ཅི་འདོད་པ་སྦྱིན་གྱིས་སློངས་ཤིག་ཟེར་བ་ལ་ཟེར། འོ་དེ་ད་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཁྱོད་རང་ལ་ག་རེ་དགོས་པ་དེ་ངས་སྦྱིན་པ་བཏང་གི། ང་ལ་སློངས་ཤིག་གསུངས། ད་ངས་ད་གིན་ལབ་པའི་སྐབས་འགའ་ལ་ག་རེ་ཡོད་ཟེར་ན། ཆོས་ཟབ་ས་ལ་བདུད་ཟབ་ཟེར་དུས་གང་བར་ཆད་མང་པོ་ཡོང་གི་རེད་དེ། དེ་དང་ལྷན་ཅིག་ཏུ་དོན་དག་བསམ་དོན་མང་པོ་ཞིག་འགྲུབ་རྒྱུ་ཡོད་དེ། ཨོ་ཁེ། འོ་ཡ། ད་འདི་ལབ་དུས་གང་ལ། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རེད་ད། བུ་མོ་འདི་གིས་ཁྱེད་རང་ལུས་ལ་སྡུག་པོ་མ་བཏང་རོགས་གྱིས། ཁྱེད་རང་གང་དགོས་པ་དེ་ངས་ཕུལ་གྱི་ཡིན། ལྷ་ཡི་དབང་པོ་བརྒྱ་བྱིན་གྱིས། ཨོ་ངས་ཁྱེད་རང་བསམ་བློ་བརྟག་དཔྱད་བྱས་པ་ཡིན། ཁྱེད་རང་ཡང་དག་པ་རེད་ཤག་ཁྱེད་རང་ལ་ག་རེ་ཡོད་པ་དེ་ངས་སྤྲད་ཀྱི་ཡིན། ང་ལ་སློངས་ཤིག་ཟེར་ལབ་དུས་གང་ལ། ད་ག་རེ་སློང་གི་འདུག་ད་ཟེར་ད། ང་ཚོ་ཡིན་ན་ག་རེ་སློང་ས་རེད་དེ་བསམ་བློ་བཏང་ད། བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ག་རེ་སློང་གི་འདུག་བདག་ལ་སངས་རྒྱས་ཀྱི་ཡོན་ཏན་བླ་ན་མེད་པ་དག་སྩོལ་ཅིག་ཅེས་པས་ཟེར་དུ་ད། ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད། སངས་རྒྱས་ཀྱི་ཡོན་ཏན་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་རེ་ཡོད་པ་དེ་ང་ལ་གནང་རོགས་གནང་ལབ་དུས་ག་ན། ལྷ་ཡི་དབང་པོ་བརྒྱ་བྱིན་གྱིས། དེ་བདག་གི་ཡུལ་མ་ཡིན་པས་སྦྱིན་མི་ནུས་ཟེར། འོ་དེ་འདྲ་ངས་ད་སྤྲད་ཐུབ་ཀྱི་མ་རེད་གསུངས། ག་ངས་བྱེད་ཐུབ་མ་རེད་གསུངས། གང་ཡིན་ཟེར་ན་ཁོ་རང་འཇིག་རྟེན་འདི་གི་ལྷ་ཅིག་རེད་མ་གཏོགས་འཇིག་རྟེན་ལས་འདས་པ་སངས་རྒྱས་མ་རེད་བ། དེང་སང་དེ་འདྲའི་ངས་ཀྱི་བྱེད་ག་ཐུབ་ཀྱི་མ་རེད་གསུངས་ཏེ། འོན་ཀྱང་འོ་ན་བདག་གི་ལུས་ཡོངས་སུ་རྫོགས་པར་བྱེད་པ་ལ་ཁྱོད་ཀྱིས་བརྩོན་མི་དགོས་ཏེ། འོ་དེ་ལབ་དུས་ག་ལ་ད་བྱང་ཆུབ་སེམས་དཔའ་དེ། འོ་ན་ང་དཔེ་མི་སྲིད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ངས་དཀའ་བ་སྤྱད་ཀྱི་ཡོད། དཀའ་བ་སྤྱད་དུས་ག་ལ་ཁྱེད་རང་གི་རྒྱུ་ཅ་ལག་དེ་འདྲ་ང་ལ་མི་དགོས་གསུངས་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས། ཁྱེད་རང་གི་ནང་ནས་ཁྱེད་རང་གིས་ཚོགས་བསགས་ཀྱི་རེད་མ་གཏོགས་ང་རང་ཚོགས་བསགས་ཀྱི་ཡིན་ཟེར། མི་ཚང་འདི་རླུང་ནས་ང་ཚོགས་བསགས་ཀྱི་མེད་ཟེར་བ་དེ། འོ་ན་བདག་གི་ལུས་ཡོངས་སུ་རྫོགས་པར་བྱེད་པ་ནི་ཁྱོད་ཀྱིས་བརྩོན་མི་དགོས་ཏེ། ཁྱེད་རང་གིས་བརྩོན་འགྲུས་བྱེད་དགོས་མ་རེད། ང་རང་རང་བྱེད་ཀྱི་ཡིན་གསུངས་པར་རྟག་ཏུ་ངུ་གིས། བདག་གིས་བདེན་པའི་བྱིན་རླབས་བྱའོ་ཟེར་ནས་ད་ག་རེ་ཡོད་རེད། ད་ཟེར་ཡ་ད་ཅིང་དེ། ལག་པ་འདི་ཚོ་གྲི་བཙུགས་ནས་ཕུག་བསྡད་ཡོད་རེད། ཤ་བཅད་ཡོད་རེད། ལྟེ་བ་བཅད་ཡོད་རེད། གཅིག་བྱས་ན་རུས་ཁོག་གི་བཅག་ཡོད་རྒྱུ་ད་ཅིང་གྱང་ལ་བརྡབས་རོ། གང་ལྟར་ཡང་འོ་དེ་འདྲས་བྱས་ནས་དཔེ་མི་སྲིད་གཟུགས་པོ་སྐྱོ་པོ་ཆགས་ཡོད་རེད་དེ། ད་ཁོང་གིས་གསུངས་རེད། འདི་མདོ་མཛངས་བླུན་ནང་ལ་དེའི་གྲས་དེ་མང་པོ་ཞེ་དྲག་ཡོད་རེད། སྡུག་པོ་བཏང་ན་ཚང་མ་མཇུག་དེ་ལ། སོ་སོའི་བདེན་པའི་བྱིན་རླབས་མཐུ་དང་ནུས་པའི་བདེན་པ་ཅིག་བརྡར་ཡོང་དུས་གང་ལ། སྔར་རྒྱུན་ནང་བཞིན་ཆགས་འགྲོ་ཡ། འོ་འདི་གསུངས་ནས་ད་འདི་ནང་ལ་དེ་ཡོད་རེད། བདག་གིས་བདེན་པའི་བྱིན་རླབས་བྱའོ་ཟེར། ང་བདེན་པ་བརྡར་གྱི་ཡིན་གསུངས་རེད། ག་རེ་གསུངས་རེད། བདེན་པ་གང་གིས་བདག་སངས་རྒྱས་རྣམས་ཀྱིས་ཕྱིར་མི་ལྡོག་པར་ལུང་བསྟན་ཅིང་བདག་གི་ལྷག་པའི་བསམ་པ་གཡོ་བ་མེད་པའི་བདེན་པ་དང་བདེན་པའི་ཚིག་དེས་བདག་གི་ལུས་སྔོན་ཇི་ལྟ་བར་གྱུར་ཅིག་ཅེས་བྱས་པ་དང་ལུས་སྔ་མ་ཁོ་ནར་གྱུར་ཏེ། ད་ང་ཚོ་ཡི་ན་མོ་རྗེ་བཙུན་རྩ་བ་དང་བརྒྱུད་པ་དང་བཅས་པ་དང་ག་རེ་ཡིན་ན་ཅི་གསང་སྔགས་དང་རིག་སྔགས་དང་གཟུངས་སྔགས་ཟེར་ཚིག་མེད་པས། འོ་ད་འདི་བདེན་པ་བརྡར་སྟངས་དེ་འདིར་ཏེ། དོན་དག་དེ་ང་ཚོས་ད་བསམ་བློ་མ་བཏང་ཆོག་ན་མོ་རྗེ་བཙུན་རྩ་བ་དང་ཟེར་བ་ཅིག་དོན་ག་ཅིག་རེད། དོན་དག་ད་ཡང་ལྟ་བ་ཅིག་འདོན་ཡོང་དུས་གང་དེ་འདྲ་ཡོད་སྲིད་ད། བདེན་པ་བརྡར་ཟེར་དུས་གང་། བདེན་པ་གང་གིས་ད་རེས་ངེད་ཀྱི་བདེན་པའི་ལམ་ལ་འཇུག་གི་ཡོད། དེ་འདྲ་བ་དེ་སངས་རྒྱས་རྣམས་ཀྱིས་ཕྱིར་མི་ལྡོག་པའི་ལུང་བསྟན་ཅིང་བདག་གི་ལྷག་པའི་བསམ་པ་གཡོ་བ་མེད་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གིས་ང་ལ་མ་འོངས་པ་ལ་དེ་ཁྱོད་རང་འདི་དང་འདི་འདྲ་བ་ལ་མངོན་པར་རྫོགས་པར་སངས་རྒྱས་པར་འགྱུར་རོ་བསམ་པ་ངེད་ཀྱི་བསོད་ནམས་ཀྱི་ཚོགས་བསགས་ཀྱི་འདུག་ན། ངེད་ཀྱི་བསོད་ནམས་བསགས་ཡས་དེ་ལ་འགྱུར་ལྡོག་སྤུ་ཙམ་མེད་པ། གཡོ་སྒྱུ་ཁྱོན་ནས་མེད་པ། རང་འདོད་སྤུ་ཙམ་མེད་པ། འོ་དེ་འདྲ་ཡིན་ན་ཟེར། བདེན་པ་དང་བདེན་པའི་ཚིག་དེ་བདག་གི་ལུས་སྔོན་ཇི་ལྟ་བར་གྱུར་ཅིག་ངེད་ཀྱི་ལུས་དེ་ད་ཅི་སྔས་མ་ག་འདྲ་ཡོད་པ་ནང་བཞིན་གྱུར་ཅིག་གསུང་བ་དང་ལམ་སང་ཡར་སོས་སོང་། སྔས་མ་ནང་བཞིན་ཆགས་སོང་། ཁྲག་ཐོན་ཅིག་ད་ག་བ་ག་ རྫུ་འཕྲུལ་ནང་བཞིན་རེད་བ། འདི་བདེན་པ་ལྟར་བ་ཟེར། འདི་ལ་རྫུ་འཕྲུལ་ཟེར་གི་མ་རེད། བདེན་པ་ཡིན་ན་དེ་གྱུར་ཅིག་བདེན་པ་མེད་ན་ང་རྟེན་འབྲེལ་རང་འདས་པར་གྱུར་ཅིག་གསུངས་པ་ད་དོན་དག་འདིར། འོ་འདི་བདེན་པ་བཞི་བདར་ཡོང་དུས་སྐད་ཅིག་དེ་མ་ཐག་ཏུ་ཁོང་གི་སྐུ་ལུས་འདི་ད་ཅི་སྔ་མ་ནང་བཞིན་སྐུ་གཟུགས་དང་པོ་ཆགས་ཏེ། འདི་ཆགས་པ་དང་བརྒྱ་བྱིན་ཀྱང་མི་སྣང་བར་གྱུར་ཏོ་ཟེར། བརྒྱ་བྱིན་ཡལ་སོང་རེད། ག་གེ་བྱས་མ་བྱུང་བ་དེ། ལྷའི་དབང་པོ་བརྒྱ་བྱིན་ཡལ་ནས་ཕེབས་སོང་རེད། དེ་ནས་རྟག་ཏུ་ངུ་ཚོང་དཔོན་གྱི་བུ་མོ་དང་འགྲོགས་ནས་བུ་མོ་ཕ་མའི་ཁྱིམ་དུ་སོང་སྟེ་ལོ་རྒྱུས་བཤད་དེ། ད་བྱང་སེམས་རྟག་ཏུ་ངུ་དེ་དེ་ནི་ཚོང་དཔོན་གྱི་བུ་མོ་དེ་མཉམ་དུ་ལ་ཕྱིན་པར་ཁོང་ཕེབས་པ་རེད། ཕེབས་ནས་ཕ་གིའི་ཚོང་དཔོན་གྱི་ཨ་ཕ་ཨ་མ་ཡོད་རོ། ད་རྒྱུ་ཕྱུག་པོ་རོ། ཚོང་པ་རོ། དེའི་སྐུ་མདུན་ལ་མཉམ་དུ་ལ་ཕར་ཕེབས་སོང་། ཕེབས་ནས་ལམ་དུ་སོང་སྟེ་ལོ་རྒྱུས་དེ་ཆ་ཚང་ཕ་གིའི་ཡབ་ཡུམ་ལ་ཞུས་པ་རེད་དེ། ཚོང་པ་དེ་གི་ཨ་ཕ་དང་ཨ་མ་ལ། མཆོད་པའི་ཡོ་བྱད་དུ་མ་བླངས་ཏེ་ཚོང་དཔོན་གྱི་བུ་མོ་ཁོལ་མོ། ཚོང་དཔོན་གྱི་བུ་མོ་ཁོལ་མོ་500་དང་བཅས་པ་ཤིང་རྟ་ལ་ཞོན། དེང་སང་བུ་མོ་དེ་ཁོ་རང་གི་ཨ་ཕ་ཨ་མའི་སྐུ་མདུན་ལ་བཅར། བཅར་ནས་དེ་ནི་ང་ལ་དེ་འདྲ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་དེ་འདྲའི་སྒུག་འདུག་ང་ཡི་ཆོས་ཉན་ག་འགྲོ་གི་ཡིན། ང་ལ་རྒྱུ་ནོར་ལོངས་སྤྱོད་གསེར་ཟངས་གསེར་དངུལ་ལ་སོགས་པ་དེ་འདྲའི་ང་ལ་དེ་ག་ཚོད་བསྐུར་གི་ཡོད་གསུངས་ནས་གཡོག་མོ་500་དང་བཅས་པ་རྟ་500་དང་བཅས་པ་དེ་འདྲའི་གི་དེ་ནི་ཅ་ལག་བཀལ་ནས་བུ་མོ་དེ་མཉམ་དུ་ལ་དེ་ནི་ཚོང་དཔོན་ཨ་ཕ་ཨ་མ་དེ་སྤྲད་བཞག་ཁོང་ལ། ད་ཁྱོད་དེ་འདྲའི་སྒྲུབ་དགོས་ན་ད་ཡིན་ད་ཡིན་ཟེར་ཨ་ཕ་ཨ་མ་གིས་གནང་སོང་སྟེ། བུ་མོ་ཁོལ་མོ་500་ཟེར་དུས་ག་ལ་གཡོག་མོ་500། ཁོལ་མོ་ཟེར་དུས་ག་ལ་གཡོག་མོ་སི་ལེབ་ལ་ཟེར་ཏེ། ཁོལ་མོ་500་དང་བཅས་པ་ཤིང་རྟ་ལ་ཞོན། ཤིང་རྟ་འཁོར་ལོ་དེ་འདྲའི་སྒང་ལ་ཞོན་ནས་ཕེབས་སོང་། བུ་མོ་ཕ་མ་ལ་སོགས་པ་འཁོར་དུ་མ་དང་བཅས་ཏེ་ཤར་ཕྱོགས་སུ་སོང་ནས་གྲོང་ཁྱེར་སྤོས་ངད་ལྡན་བྱང་ཆུབ་སེམས་དཔའ་ཆོས་འཕགས་འཁོར་5000་དུ་མ་ལ་ཆོས་སྟོན་པ་མཐོང་ངོ་། འོ་དེ་ད་ལྟ་བོང་བུ་དེ་ཚོང་དཔོན་གྱི་བུ་མོ་དེ་དང་ཚོང་དཔོན་གྱི་ཨ་ཕ་ཨ་མ་གཉིས་ཀ་གཡོག་པོ་གཡོག་མོ་500་དང་བཅས་པ་ཚང་མ་ཤིང་རྟ་ག་རི་ལ་ཞོན་ནས་ཅ་ལག་རིན་པོ་ཆེ་མང་པོ་ཞིག་བསྣམས་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་བཞུགས་སའི་སྤོས་ངད་ལྡན་ཟེར་གྱི་གྲོང་ཁྱེར་དེ་ལ་ཕེབས་པ་རེད་གསུངས་ཏེ། ལྡན་པ་ལ་བྱང་ཆུབ་སེམས་དཔའ་ཆོས་འཕགས་འཁོར་5000་དུ་མ་5000། འཁོར་800000་དུ་མ་ལ་ཆོས་སྟོན་པ་མཐོང་ངོ་། འོ་ད་འདིའི་བར་ལ་སྐད་ཅིག་ལམ་ཅིག་ལམ་སང་འདྲ་དེ་བྱང་ཆུབ་སེམས་དཔའ་ཆོས་འཕགས་དེ་འཁོར་800000་དུ་མ་མང་པོ་ལ་ཆོས་བཤད་པ་དེ་ཁྲ་ལམ་མཇལ་བ་ནང་བཞིན་ཡོང་གི་ཡོད་ཁོང་ཚོ་ལ། དེ་མཐོང་བས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ས་དགེ་སློང་བསམ་གཏན་ལ་གནས་པའི་བདེ་བ་ལྟ་བུ་ཐོབ་ཅིང་། འོ་ད་འདི་རེད། བྱང་ཆུབ་སེམས་དཔའ་དེ་ཆོས་འཕགས་ལམ་ཙམ་གྱིས་མཇལ་སོང་རེད། ཡང་བསྐྱར་སེམས་ཅན་ལ་དེ་འདྲའི་མཇལ་སོང་། འདི་མཇལ་བ་དང་ལམ་སང་དགེ་སློང་བསམ་གཏན་ལ་གནས་པ་ཟེར་ན་དགེ་སློང་ཡིན་པ་གང་ཞིག་དེའི་སྟེང་དུ་བསམ་གཏན་གྱི་སེམས་རྩེ་གཅིག་ཏུ་གནས་པ། འདི་ལ་རང་དབང་གྱུར་ནས་དེ་འདྲའི་བདེན་པ་ཐོབ་པ་འདི་ལ་ལོངས་སྤྱད་པ་འདི་འདྲ་ཡང་བྱུང་བ་སྟེ། དགེ་སློང་བསམ་གཏན་ལ་གནས་པའི་བདེ་བ་ཐོབ་ཅིང་། འཁོར་བུ་མོ་500་དང་བཅས་ཏེ་ཤིང་རྟ་ནས་བབས་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དྲུང་དུ་སོང་ངོ་། འོ་ད་དེ་ལམ་སང་འདི་འདུག་མཇལ་བ་དང་ལམ་སང་ཁོ་རང་དེ་ནི་ཚོང་དཔོན་གྱི་བུ་མོ་དེ་དང་ཚོང་དཔོན་གྱི་ཨ་ཕ་ཨ་མ་ཚོང་དཔོན་གྱི་བུ་མོ་གཡོག་མོ་500་དང་བཅས་པ་དེ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་བཅས་པ་དེ་གའི་ཐམས་ཅད་དེ་དེ་ནི་ཤིང་རྟ་ག་རི་ལ་མ་ཞོན་པ་བྱས་མར་བབས། རྐང་པ་བཙུགས་ནས་ཅ་ལག་རྣམས་སོ་སོས་ཅ་ལག་ཁྱེར་ནས། འོ་དེ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ག་ལ་བ་དེར་ཕེབས་པ་རེད་གསུངས་ཏེ། ཆོས་འཕགས་ཀྱི་དྲུང་དུ་སོང་ངོ་། དེའི་ཚེ་གནས་དེ་ན་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཁང་པ་ནི་རིན་པོ་ཆེ་སྣ་བདུན་ལས་བྱས་ཤིང་ཙན་དན་དམར་པོས་བརྒྱན་པ། འོ་དེའི་སྐབས་དུ་དེ་གནས་དེ་ན་ག་རེ་ཡོད་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་གསུང་སའི་གི་ཁང་པ་དེ་རིན་པོ་ཆེ་སྣ་བདུན་ལས་བྱས་པ་ཙན་དན་དམར་པོས་བརྒྱན་པ། དེ་འདྲས་ཡོད་དེ་གའི་ཁང་པ་རྫིག་པོ་དེའི་ནང་ལ་ཆོས་གསུང་གི་ཡོད་ད། མུ་ཏིག་གི་དྲ་བས་གཡོགས་པ་ཕྱོགས་བཞིར་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་བཞིའི་ཞགས་པའི་སྒྲོན་མེ་དང་དངུལ་གྱི་སྤོས་ཕོར་བཞིན། སྤོས་ཕོར་ནས་ཨ་ཀ་རུ་ནག་པོའི་བདུག་པ་འབའ་ཞིག་འབུལ་བ། དེའི་དབུས་སུ་རིན་པོ་ཆེའི་སྒྲོམ་བཞིའི་ནང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསེར་གྱི་གླེགས་བམ་བཻ་ཌཱུརྱ་ཞུན་མས་བྲིས་པ་ལ། ལྷ་དང་མི་ཐམས་ཅད་ཀྱིས་མཆོད་པ་དབུལ་ཞིང་འདུག་པ་རྒྱུ་མཚན་དྲིས་ནས། རྟག་ཏུ་ངུ་དང་བུ་མོ་དཔོན་གཡོག་500ས་ལེགས་པར་མཆོད་དེ། ང་རེད། ད་འདིའི་སྐབས་དུ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཆོས་འཕགས་བཞུགས་སའི་གི་ཁང་པ་དེ་རིན་པོ་ཆེ་སྣ་ལྔ་ལས་གྲུབ་བཞག་པ་དེ་འདྲས་ཡོད་འདི། ཙན་དན་དམར་པོས་བརྒྱན་པ་དེ་འདྲས་རྫིག་པོ་དེ་འདྲས། མུ་ཏིག་གི་དྲ་བ་དྲ་ཕྱེད་དེ་འདྲས་ཕར་བཏང་གི་འདུག་པ། རིང་པོ་དེ་འདྲས་ཕར་བཟོས་ནས་རྫིག་པོ་དེ་འདྲས་ཡོད་དེ་འདྲས། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་བཞིའི་ཞགས་པའི་སྒྲོན་མེ། ཕྱོགས་བཞི་ལ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་རེ་རེ་བཞག་དེ་ནས་ཡང་སྒྲོན་མེ་མེ་འབར་བ། ང་ཚོས་ནི་གློག་ནང་བཞིན། འདི་དེ་ནས་དེའི་རྗེས་ལ་དངུལ་གྱི་སྤོས་ཕོར། དངུལ་གྱི་སྤོས་ཕོར་ཆེན་པོ་དེ་འདྲ་གི་ནང་ལོགས་ལ་ཨ་ཀ་ར་ནག་པོའི་བདུག་པ་འབའ་ཞིག་བསྡུས་པ། ཨ་ཀ་ར་ནག་པོ་ཟེར་ད་དེ་ཚོ་དཔེ་མི་སྲིད་རིན་ཐང་ཅན་ཡིན་པའི་སྐད་ཆ་རེད་དེ། སྨན་གྱི་རྒྱལ་པོ་རེད་བ། འོ་དེ་འདྲ་ཨ་ཀ་ར་ནག་པོ་དེ། འོ་དེ་འདྲའི་ཕ་གི་ནང་ལ་དེ་ནི་སྤོས་ཕོར་ནང་ལ་བླུགས་ནས་དྲི་མ་ཞིམ་པོ་ཕྱོགས་བཅུ་ཐམས་ཅད་ལ་ཕར་ཁྱབ་བསྡད་མཁན། འདི་འདྲས་ཡོད་པའི་དབུལ་ཞིང་འདུག་པ་ལ། དེ་རྒྱུ་མཚན་དྲིས་ཡོང་དུས་སྒང་ལ་རྟག་ཏུ་ངུ་དང་བུ་མོ་དཔོན་གཡོག་ལྔ་བརྒྱས་ལེགས་པར་མཆོད་དེ། བྱང་ཆུབ་སེམས་དཔའ་མཆོད་པ་འཁོར་རྣམས་ལ་ཆོས་སྟོན་པའི་དྲུང་དུ་སོང་ངོ་། འོ་དེ་འདྲའི་ཕྱག་མཆོད་འབུལ་བྱས་ནས་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་དང་། ཚོང་དཔོན་གྱི་བུ་མོ་500 གཡོག་མོ་500དང་བཅས་པ་དེ་གའི་ཐམས་ཅད་དེ་མཆོད་པ་ག་ལ་ག་བ་བཞུགས་ས་ཆོས་སྟོན་ས་དེའི་ཁ་ཐུག་ལ་ཕར་ཕེབས་པ་རེད་གསུངས་ཏེ། དེར་སོང་ནས་རྟག་ཏུ་ངུ། འཁོར་བུ་མོ་500དང་བཅས་པའི་མཆོད་པའི་ཡོ་བྱད་དེ་དག་གིས་བྱང་ཆུབ་སེམས་དཔའ་མཆོད་པ་ལ་མཆོད་ནས། འོ་ད་ཁོ་རང་ཚོས་དེ་མཆོད་པ་ཕུལ་ཡས་ཀྱི་རིན་པོ་ཆེ་སྣ་བདུན་གྱི་ཅ་ལག་དེ་འདྲ་མང་པོ་འཁྱེར་ཡོད་རེད། ཁོ་ཚོས་དེ་གའི་ཐམས་ཅད་དེ་བྱང་ཆུབ་སེམས་དཔའ་མཆོད་པ་ལ་ཕུལ་ཡས་ཆེད་དུ་ད་མཆོད་པ་ཕུལ་ནས་དེ་འདྲ་འགྲོ་གི་ཡོད་རེད། ཚོང་དཔོན་གྱི་བུ་མོ་འཁོར་དང་བཅས་པས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་ཏེ། ད་ཚོང་དཔོན་གྱི་བུ་མོ་དེ་གའི་ཐམས་ཅད་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་ད། སེམས་བསྐྱེད་ཟེར་དུས་གང་ན། ད་སངས་རྒྱས་ས་ལ་འགྲོ་ཡས་ད་རིགས་ངེས་པར་ད་དེ་ནས་སེམས་བསྐྱེད་ཟེར་དུས་གང་། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་ཡིས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་བསོད་ནམས་ཀྱི་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཟེར་གྱི་འདུག་བ། དང་པོ་དེ་བྱང་ཆུབ་ཀྱི་སེམས་བསྐྱེད་དགོས་ཏེ། ད་ཚོང་དཔོན་གྱི་བུ་མོ་500དེ་ཚོ་ཡང་ད་སེམས་བསྐྱེད་སོང་བ་དེ། དེ་འདྲའི་ད་ཡིད་ཆེས་དད་པ་རྩེ་གཅིག་ཏུ་བྱས་ཏེ་བསོད་ནམས་རླབས་ཆེན་པོ་བསགས་ཡོང་དུས་གང་། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད། རྟག་ཏུ་ངུས། སྔར་མཇལ་བའི་སངས་རྒྱས་རྣམས། གང་ནས་བྱོན་པ་དང་གང་དུ་བཞུགས་པ་དྲིས་པས། བྱང་ཆུབ་སེམས་དཔའ་རྟག་ཏུ་ངུས། སྔར་མཇལ་བའི་སངས་རྒྱས་རྣམས་གང་ནས་བྱོན་པ་དང་གང་དུ་བཞུགས་པ་དྲིས་པས། བྱང་ཆུབ་སེམས་དཔའ་མཆོད་པ་གིས་སངས་རྒྱས་རྣམས་བྱོན་པ་དང་བཞུགས་པ་མེད་པའི་ལེའུ་གསུངས་ནས་གདན་ལས་བཞེངས་ཏེ་ཁྱིམ་དུ་བྱོན། ཨ་རེད་ད་དེ་རེད། ད་མཆོད་པ་རླབས་ཆེན་པོ་ཕུལ་ཡོང་དུས་གང་ལ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་བྱང་ཆུབ་སེམས་དཔའ་མཆོད་པ་ལ་དྲི་བ་ཞིག་དྲིས་སོང་བ་རེད། སྔས་མ་འདས་པའི་སངས་རྒྱས་མང་པོ་ཞེ་པོ་ཅིག་ཕེབས་ཤག་འདས་པའི་སངས་རྒྱས་མང་པོ་ཅིག་འདས་ཕེབས་པའི་སངས་རྒྱས་རྣམས་གང་ནས་བྱོན་པ་རེད། གང་དུ་བཞུགས། ག་བ་ཕེབས་པ་རེད། སྔས་མ་ཕེབས་ས་དེ་ག་ནས་ཕེབས་པ་རེད། ད་ཕར་ལོག་ཕེབས་ས་དེ་ག་བ་ལོག་ཕེབས་པ་རེད་ཟེར་དྲི་བ་དྲིས་པ་རེད། དྲི་བ་དྲིས་ཡོང་དུས་གང་ལ་བྱང་ཆུབ་སེམས་དཔའ་མཆོད་པ་གིས་སངས་རྒྱས་རྣམས་བྱོན་པ་དང་བཞུགས་པ་མེད་པའི་ལེའུ་གསུངས་ཟེར། སངས་རྒྱས་ཕར་ཕེབས་ས་ཅིག་ཡོད་མ་རེད། ཚུར་ཡོང་ས་ཅིག་ཡོད་མ་རེད་ཟེར། འོ་དེ་ལེའུ་ཅིག་ཡོད་རེད། འོ་དེ་ལེའུ་དེ་གི་དེ་ཆོས་གསུངས། དེ་ནི་བྱང་སེམས་མཆོད་པ་དེ་ཁོ་རང་གི་གཟིམ་ཁང་ལ་ཡར་ལོག་ཕེབས། ལོག་ཕེབས་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་དེ་འདྲའི་སྒོམ་བརྒྱབ་ནས་བཞུགས་པ་རེད་གསུངས་ཏེ། ཏིང་ངེ་འཛིན་ལ་མངོན་པར་བཞག་ནས། ཁྱིམ་དུ་བྱོན། ལོ་བདུན་གྱི་བར་དུ་ཏིང་ངེ་འཛིན་གྱི་སྒོམ་ལ་སྙོམས་པར་ཞུགས་ནས་བཞུགས་པ་སྟེ། ད་འདི་ཡང་བར་ཆད་རེད་བ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཆོས་སྒྲུབ་ཡས་ལ་ཡང་དེ་བདུད་ཟབ་ས་ལ་ཆོས་ཟབ་ས་ལ་བདུད་ཟབ་ཟེར་དེ་འདི་རེད། ད་ཁོང་གིས་དཔེ་མ་སྲིད་དཀའ་བ་མང་པོ་སྤྱད་ཡོང་དུས་གང་ན་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡོང་དུས་གང་ན་བྱང་ཆུབ་སེམས་དཔའ་མཆོད་པ་ལ་དྲི་བ་ཞིག་དྲིས་པ་རེད། དྲི་བ་དྲིས་ཡོང་དུས་ག་དེའི་ལན་གྱི་ནང་ཆོས་གསུངས་པ་རེད། ཆོས་གསུངས་མ་ཐག་ཏུ་ཁོ་རང་གི་ཁྱིམ་ནང་ལ་ཡར་ལོག་ཕེབས་པ་རེད། བྱང་ཆུབ་མཆོད་པ། ལོག་ཕེབས་པ་དེ་གའི་སྒོམ་བརྒྱབ་ནས་དེ་འདྲའི་བཞུགས་ནས་ལོ་བདུན་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་དེ་འདྲའི་བཞུགས་ནས་ལོ་བདུན་ཡར་མ་བཞེངས་པ་དང་། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དཀའ་བ་སྤྱད་ད་ལོ་བདུན་ཁྱོད་རང་སོང་ཡང་ཀྱང་། བྱང་ཆུབ་སེམས་དཔའ་མ་བྱས་པས། ངས་རྟག་པར་འདི་གཅིག་ལབ་བསྡད་དགོས། ང་ཚོ་བདེ་སྨོན་སྨོན་ལམ་འདོན་གི་འདུག་བ། བདེ་བ་ཅན་དུ་ད་ཀུན་དགའ་བོ་ལ་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་རེད། ཨོ་ཀུན་དགའ་བོ། ནུབ་ཀྱི་ཕྱོགས་ལ་ཁ་ལྟོས་དང་། གུས་པས་ཕྱག་འཚོལ་ཞིག་དེ་ལྟར་ན་ཁྱོད་རང་ནུབ་ཕྱོགས་བདེ་བ་ཅན་དུ་སྐྱེ་བར་འགྱུར་རོ། ཟེར་སངས་རྒྱས་བཅོམ་ལྡན་འདས་འདི་གསུངས་པ་དེ། ནུབ་ཕྱོགས་ལ་ཕར་ཁ་ལྟོས་ཕྱག་འཚལ་དང་། དེ་ནི་ནུབ་ཕྱོགས་བདེ་བ་ཅན་ཞིང་ཁམས་ལ་སྐྱེ་གི་རེད་ཟེར་ཡ་དེ། ལམ་སང་ཕྱག་འཚལ་བ་དེའི་རྐྱེན་བྱས་ནས་ཚེ་རྗེས་མ་ལམ་སང་ནུབ་ཕྱོགས་བདེ་བ་ཅན་ལ་སྐྱེ་སྲིད་ཀྱི་ཡོད་མ་རེད། དགེ་བའི་རྩ་བ་འདི་གི་རྐྱེན་བྱས་ནས་དེ་ནི་མང་པོ་བསོད་ནམས་བསགས་ནས་དེ་ནི་ནུབ་ཕྱོགས་བདེ་བ་ཅན་དུ་སྐྱེ་ཟེར་གཅིག་བྱས། ད་ནུབ་ཕྱོགས་བདེ་བ་ཅན་དུ་སྐྱེ་བ་ལ་ཡང་སྨོན་ལམ་ག་རེ་ཡོད་རེད། ང་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་དུ་མེ་ཏོག་པདྨའི་སྦུབས་ལས་སྐྱེ་བར་ཤོག་ཅིག་ཟེར་སྨོན་ལམ་བཏབ་ཀྱི་ཡོད་རེད་བ། ངས་དེ་ཐེངས་མང་པོ་ལབ་ཡིན། མེ་ཏོག་པདྨའི་སྦུབས་ལས་སྐྱེ་བ་ཙམ་འགྲིག་གི་མ་རེད། མེ་ཏོག་པདྨའི་ནང་ལ་སྐྱེ་བ་ཙམ་འགྲིག་གི་མ་རེད། སྐྱེས་མ་ཐག་ཏུ་མེ་ཏོག་པདྨ་ཁ་བྱེ་བར་གྱུར་ཅིག་ཟེར་བ་འདིའི་རྗེས་ལ་སྨོན་ལམ་འདི་ཡོད་རེད། ལམ་སང་ཁ་བྱེ་གི་ཡོད་ཀྱི་མ་རེད་བ། ང་ཚོ་མེ་ཏོག་པདྨའི་སྦུབས་ལ་སྐྱེ་ད་སྐྱེ་གི་ཡོད་ཀྱི་རེད་དེ། དེ་གི་ན་སྐྱེ་འདི་འདྲའི་ཁ་མ་བྱེ་བ་ཅིག་བསྡད་ཀྱི་ཡོད་ས་རེད་དེ། དེ་འདྲའི་ལོ་མང་པོ་ལྷག་འགྲོ་གི་རེད། མེ་ཏོག་པདྨ་ཁ་མ་བྱེ་བར་དུ། འོ་དེང་སང་སྐྱེས་མ་ཐག་ཏུ་མེ་ཏོག་པདྨ་དེ་ཡང་ཁ་བྱེ་བར་གྱུར་ཅིག་ཟེར་ལབ། ཁ་བྱེ་བ་ཙམ་གྱིས་འགྲིག་གི་ཡོད་མ་རེད་ཡང་། སྐབས་འགའ་ལ་སངས་རྒྱས་འོད་དཔག་མེད་མ་བཞུགས་པའི་ཁ་ཐུག་ཁེལ་གྱི་ཡོད་ས་རེད། ཁ་བྱེ་དུས་གང་། འདུག་ཁ་བྱེ་བ་དང་ལམ་སང་སངས་རྒྱས་འོད་དཔག་མེད་ཁྲ་ལམ་མཇལ་བ་དགོས་རེད་བ། སངས་རྒྱས་འོད་དཔག་མེད་མེད་པའི་ཁ་ཐུག་ཁེལ་འདུག་ཁ་བྱེ་དུས་གང་ལ་སངས་རྒྱས་འོད་དཔག་མེད་མཇལ་གྱི་ཡོད་མ་རེད། སྐྱེས་མ་ཐག་ཏུ་མེ་ཏོག་པད་མ་ཁ་ཕྱེ་བར་གྱུར་ཅིག་ཁ་ཕྱེ་བ་དང་། སངས་རྒྱས་འོད་དཔག་མེད་མངོན་སུམ་དུ་ཞལ་བཞུགས་པའི་སྐད་ཙམ་དག་རེད། ཞལ་མཇལ་བར་ཤོག་ཅིག་ཟེར་སྨོན་ལམ་དེ་འདྲའི་མང་པོ་ཡོད་རེད། ནུབ་ཕྱོགས་བདེ་བ་ཅན་གྱི་སྨོན་ལམ་བདེ་སྨོན་ནང་། ཨོ་དེ་ཚོ་ཡང་བསམ་བློ་བཏང་གིན་ན་ད་དེ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་ཁོ་རང་ཆོས་ཞུས་པ་ད་ཐེངས་གཅིག་མ་གཏོགས་ཞུས་ཡོད་མ་རེད། ལམ་སང་ཁོང་པ་ཏིང་ངེ་འཛིན་ལ་མཉམ་པར་བཞག་པ་ལོ་7་གྱི་རིང་ཆོས་མ་གསུང་བ་ཅིག་ཏིང་ངེ་འཛིན་ལ་གྱུར་ནས་བཞུགས་བསྡད། ད་ལོ་7་ཁོང་ཆོས་ཞུ་ས་མི་འདུག་བ་དེ། འདི་ཡང་བར་ཆད་ཅིག་རེད་འདུག་ཨོ་ལོ་7་གྱི་བར་དུ་ཏིང་ངེ་འཛིན་གཅིག་ལ་སྙོམས་པར་ཞུགས་ནས་བཞུགས་པས། དེའི་བར་དུ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་འཁོར་མོ་500་དང་བཅས་པས་ཉལ་བ་དང་འདུག་པའི་སྤྱོད་ལམ་སྤངས་ནས་ཟེར། ཨོ་ད་ཉལ་ད་ག་བ་ག་བ་གཉིད་ཉལ་ད། དེ་ནི་སྤྱོད་ལམ་སྤངས་ཏེ་སྐྱིད་པོ་ཕྱིན་བསྡད་ཅིག་ད་སྤྱོད་ལམ་དེ་འདྲ་ད་ག་བ་ག་བ། ད་གར་ཅིག་ཡར་ལངས་ནས། ཡར་འགྲེང་བ་དང་འཆག་པའི་སྤྱོད་ལམ་གཉིས་ཀྱི་དུས་དག་ཟེར། འོ་ད་ཡར་ལངས། འཆག་པའི་སྤྱོད་ལམ་ཟེར་དུས་གང་ལ་ལས་ཀ་ཁོ་ན་པ་གང་གར་སོ་དགེ་བའི་ལས་རྐྱང་རྐྱང་བརྩོན་དེ་གི་དེ་ལ་ཟེར་གི། ཨའོ་འཆག་ག་འཆག་ཟེར་དུས་གང་ལ་འདི་འདོད་ཆགས་ཀྱི་ཆགས་པ་དེ་མ་རེད་དེ། འོ་འཆག་པའི་སྤྱོད་ལམ་གཉིས་ཀྱི་དུས་འདའ་ཞིང་། ནམ་བྱང་ཆུབ་སེམས་དཔའ་མཆོད་པ་ཏིང་ངེ་འཛིན་དེ་ལས་བཞེངས་ཏེ། ཆོས་སྟོན་པར་འགྱུར་སྙམ་དུ་དེ་ཁོ་ན་ལ་སེམས་ཤིང་བཀོད་དོ་ཟེར། འོ་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་མཆོད་པ་དེ་ཏིང་ངེ་འཛིན་ལ་ཞུགས་འདུག་ལོ་7་འགོར་རེད། ད་ག་དུས་དུས་དང་རྣམ་པ་ཀུན་ཏུ་གཉིད་ཀྱང་མ་ཉལ། མ་སྐྱིད་པོ་བྱས་ནས་ཡང་མ་བསྡད། ཡར་ལངས་ལངས་བ་ལ་དཀའ་བ་སྤྱད་ནས་བྱང་ཆུབ་སེམས་དཔའ་མཆོད་པ་དེ་ཏིང་ངེ་འཛིན་ནས་ཡར་ལངས་ནས་ང་ཚོ་ལ་ཆོས་ག་དུས་གསུང་གི་རེད་བསམ་པ་དེ་ད་ག་རང་ཡིད་ལ་བྱས་ནས་དུས་དང་རྣམ་པ་ཀུན་ཏུ་དུས་ཚོད་དེ་འདྲས་བསྡད་ཀྱི་ཡོད་རེད་གསུངས། དེ་ལྟར་ལོ་7་པོ་དེ་ཟད་དུ་ཉེ་བ་ན། ད་ལོ་7་རྫོགས་འགྲོ་ཡོད་རེད། དེའི་སྐབས་མཚམས་དེ་བ་ལ་ཞག་བདུན་ན་ཟེར། ད་ཞག་པོ་བདུན་ཙམ་ཅིག་བྱས་ལ་ད་བྱང་སེམས་མཆོད་པ་དེ་ཏིང་ངེ་འཛིན་ལས་ཡར་ལངས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་མཆོད་པ་ཏིང་ངེ་འཛིན་ལས་བཞེངས་ནས་ཆོས་སྟོན་པར་འགྱུར་རོ་ཞེས་པ་རྟག་ཏུ་ངུའི་ལྷ་རྣམས་ལས་ཐོས་ཏེ། ད་ཞག་བདུན་གྱི་རྗེས་ལ་བྱང་ཆུབ་སེམས་དཔའ་མཆོད་པ་དེ་ཏིང་ངེ་འཛིན་ལས་ཡར་ལངས་ཡོང་གི་རེད། དེ་ནས་ཁོང་གིས་ཡང་དེ་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་དེ་གསུང་གི་རེད་ཟེར་ཏེ་བྱང་ཆུབ་སེམས་དཔའ་མཆོད་པ་ལ་ལྷ་དེ་འདྲས་ཀྱིས་ལབ་སོང་བ་ཁོང་ལ། འདི་གསུངས་ཡོང་དུས་གམ་ད་བྱང་ཆུབ་སེམས་དཔའ་མཆོད་པ་དེ་དཔེ་མ་སྲིད་པའི་དགའ་པོ་བྱུང་བར། ད་ཡང་ཉི་མ་བདུན་རྗེས་ལ་བྱང་ཆུབ་མཆོད་པ་ཡར་བཞེངས་ཡོང་གི་ཆོས་གསུང་གི་རེད་བསམ་ནས་དགའ་ནས། འཁོར་མོ་500་དང་བཅས་པས་གང་དུ་བྱང་ཆུབ་སེམས་དཔའ་མཆོད་པ་ཆོས་སྟོན་པར་འགྱུར་བའི་གནས་འགྱུར་བའི་ས་ཕྱོགས་དེ་དཔག་ཚད་གཅིག་ཚུན་ཆད་ནས་ཕྱག་དར་བྱེད། འོ་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་ཁོ་རང་མཉམ་དུ་ལ་བུ་མོ་500་ཡོད་རེད་བ། འོ་དེ་ཚོ་འཁོར་དང་བཅས་པ་ཐམས་ཅད་དེ་དཔག་ཚད་གཅིག་ཙམ་གྱི་ས་ཆ་ལ་བྱང་ཆུབ་སེམས་དཔའ་མཆོད་པ་དེ་བཞུགས་ཡོད་ན། དེ་དཔག་ཚད་གཅིག་ཟེར་དུས་གང་ལ་ཀི་ལོ་མི་ཊར་གསུམ་བཞི་གི་ས་ཆ་གཡས་གཡོན་དེ་གའི་ཐམས་ཅད་ལ་གཙང་མ་བཟོས་སོང་། ད་མཆོད་པ་ཡང་ཆོས་གསུང་གི་རེད། ཡང་དེ་ནས་རྡུལ་དེ་འདྲའི་ས་རྡུལ་དེ་འདྲའི་ལངས་སོང་ན་དཔེ་བསགས་གི་རེད། དཔེ་མི་སྲིད་ཡག་པོ་གཙང་མ་བཟོ་དགོས་ཚོ་ཟེར་ཆག་ཆག་བྱས་ནས་ཆུ་དེ་འདྲའི་དེ་ཚང་མ་ཆུ་བཀབ་ནས་འདི་རྡུལ་མ་ལངས་ཡང་ཐབས་ཤེས་བཏང་རེད་དེ། ད་འདི་ཡང་དཀའ་བ་སྤྱད་པ་རེད། གུས་ཞབས་རེད་བ་བླ་མ་ལ། དཔག་ཚད་གཅིག་ཚུན་ཆད་ན་ཕྱག་དར་བྱས། ཕྱག་དར་ཟེར་ན་གཙང་མ་བཟོ་བ་སྟེ། རྡུལ་མི་བཏང་བའི་ཆེད་དུ་ཆག་ཆག་བཏབ་པ་རྩོམ་པ་ན། རྡུལ་མ་བཏང་བའི་ཆེད་དུ་ཆུ་དེ་འདྲས་བཤོས་ནས་དེ་ནི་པ་འཇམ་པོ་བཟོས་ནས་གཙང་མ་བཟོ་དགོས་ཏེ། གཙང་པོ་བཟོས་པ་རྩོམ་པ་ན་བདུད་སྡིག་ཅན་གྱི་ཆུ་ཐམས་ཅད་མི་སྣང་བ་བྱས། ད་ཆུ་དེ་འདྲས་བཏབ་ཡོང་དུས་གང་ཡང་ཆུའི་ཟབ་ས་ལ་རྡུལ་ཟགས་པ་རེད། གང་ཁོ་དཀའ་བ་སྤྱད་ཡོང་དུས་གང་ན་ད་ཁོ་གཙང་མ་བཟོ་དགོས་རེད། ཆུ་འཇག་འཇག་བཏབ་ཀྱི་ཡོད་རེད། ད་ཆུ་བཤོ་བར་འགྲོ་དུས་གང་ན་ཆུ་ཐམས་ཅད་མི་སྣང་བ་ཆུ་སྐམ་སོང་། བདུད་སྡིག་ཏོ་ཅན་གྱི་བྱིན་གྱིས་བརླབས། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཆུ་རག་གི་མ་རེད། ཆུ་མ་རག་ན་འདི་གའི་འཇག་འཇག་བྱེད་ཐུབ་མ་རེད། དེ་མ་ཐུབ་དུས་གང་ན་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་རང་གི་ལུས་ཀྱི་རྩ་ཐམས་ཅད་ཕུག་ནས་ཁྲག་འཛག་ད་དམ་སང་ད་འདི་པ་འཇམ་པོ་བཟོས་རྡུལ་མ་ལངས་ཡ་ཐབས་ཀྱིས་ལུས་ཀྱི་རྩ་དེ་ཚོ་ཚང་མ་ཨི་ཁུང་ཕུག་ནས་ཁྲག་བཏོན། ཁྲག་བཏོན་ནས་དེ་ནི་དེའི་ཁ་ནས་ས་ཡི་ནང་དུ་བཏབ་ནས་ཆག་ཆག་དེ་ནི་རྡུལ་མ་ལངས་ཡ་ཐབས་ས་མ་ལངས་ཡ་ཐབས་ཤེས། ལུས་ཀྱི་རྩ་ཐམས་ཅད་ཕུག་ནས་ཁྲག་གིས་ཆག་ཆག་བཏབ་པ། ཚོང་དཔོན་གྱི་བུ་མོ་འཁོར་500་དང་བཅས་པས་ཀྱང་རང་རང་གི་ལུས་ཀྱི་རྩ་ཐམས་ཅད་ཕུག་སྟེ་ཁྲག་གིས་ཆག་ཆག་བཏབ་པ་ན། ལྷའི་དབང་པོ་བརྒྱ་བྱིན་གྱིས་ཁྲག་དེ་དག་ཐམས་ཅད་ལྷ་ཡུལ་གྱི་ཙན་དན་དམར་པོར་བྱིན་གྱིས་བརླབས། ད་དེ་རེད་ད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གི་རྩ་ཐམས་ཅད་ཨི་ཁུང་ཕུག་ཁྲག་བཏོན། དེ་ནི་དེའི་སྒང་ལ་བཤོས་ས་སྒང་ལ། དེ་མ་ཆག་ཆག་བཏབ། ཁོ་རང་གིས་དེ་ནས་མཉམ་དུ་ཡོད་དེ་གི་བུ་མོ་ཚོང་དཔོན་གྱི་བུ་མོ་500་དང་བཅས་པ་ཁོ་ཚོའི་ལུས་དེ་ཚོ་ཨི་ཁུང་ཕུག་རྩ་དེ་ཚོ་ལ་ཨི་ཁུང་ཕུག་ཁྲག་བཏོན། དེ་འདྲ་ཆག་ཆག་བཏབ། ཆག་ཆག་བཏབ་དུས་གང་ན་ད་ཁྲག་གི་ད་དྲི་མ་ཁ་གི་རེད་བ། དེ་ཁ་ཡ་ཆེད་དུ་ཡ་གི་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཡ་ནི་མ་གཟིགས་བཞུགས་ཡོད་རེད་དེ། ལྷ་ཡི་དབང་པོ་བརྒྱ་བྱིན་གྱི་དེ་ནི་དཀར་ཕྱོགས་སྐྱོང་བའི་ལྷ་རེད་བ། འོ་ད་ཁོང་གིས་དེ་འདྲའི་རླབས་ཆེན་པོ་ཅིག་མཛད་ཀྱི་འདུག་བསམ་ནས་བླ་མ་ཚང་མ་ཁྲག་དེ་གའི་ཐམས་ཅད་ཙན་དན་དམར་པོ་ལ་བྱིན་གྱིས་བརླབས་སོང་། དེ་དྲི་མ་ཞིམ་པོ་དེ་འདྲ་ཕྱོགས་ཐམས་ཅད་ལ་ཁྱབ་སོང་བ་རེད། འོ་ཙན་དན་དམར་པོར་བྱིན་གྱིས་བརླབས། ལྟ་ རྟག་ཏུ་ངུ་འཁོར་དང་བཅས་པ་དེར་སེང་གེའི་ཁྲི་བཀོད་པ་ཕུན་སུམ་ཚོགས་པ་བཤམས་པ་བྱང་ཆུབ་སེམས་དཔའ་ཆོས་འཕགས་བྱོན་ནས་བཞུགས་ཏེ། འོ་ད་རྟག་ཏུ་ངུ་བྱང་ཆུབ་འཁོར་དང་བཅས་པ་དེ་གའི་ཐམས་ཅད་དེ་དེ་བྱང་ཆུབ་སེམས་དཔའ་ཆོས་འཕགས་བཞུགས་སའི་གི་ཁྲི་དེའི་མདུན་ལ་བ་དན་དེ་ཆོས་འཕགས་ཕེབས་སོང་བ་རེད། ཕེབས་ནས་ཁྲི་དེའི་སྟེང་དུ་བཞུགས་སོང་བ་ད། ད་གཞི་ནས་ད་ཆོས་གསུང་ངེ་གོ་ག་ལས་སོང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་པས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཏིང་ངེ་འཛིན་གྱི་སྒོ་བརྒྱ་ཕྲག་60་ཐོབ་ཟེར་ཏེ་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆོས་ཨ་མཆོག་ལ་གོ་བ་ཙམ་གྱིས་ཏིང་ངེ་འཛིན་བརྒྱ་ཕྲག་མང་པོ་ཁོང་ལ་དེ་ལ་མངོན་དུ་གྱུར་ནས་རྟོགས་པ་མངོན་དུ་གྱུར་ནས་མཁས་པ་ཆེན་པོ་ཆགས་སོང་། བྱང་ཆུབ་སེམས་དཔའ་རྟག་ཏུ་ངུ། སངས་རྒྱས་གྲངས་མེད་པའི་ཞལ་མཐོང་། སངས་རྒྱས་གྲངས་མེད་པ་ཕྲག་མེད་པའི་ཞལ་མཇལ་རྒྱུ་ཡོད་དེ་འདྲ་དེ་འདྲ་ཆགས་སོང་སྟེ། སྡིག་པ་མང་པོ་དག་སོང་ན། དེ་ནས་བསོད་ནམས་རླབས་ཆེན་པོ་བསགས་ནས་དེ་འདྲའི་མངོན་སུམ་དུ་མཇལ་ཡས་དེ་འདྲ་ཡོད་དེ། སོ་སོའི་སྡིག་སྒྲིབ་དག་སོང་ན་སངས་རྒྱས་མཇལ་ཡོང་གི་དེ། འོ་ད་འདི་རེད་དེ། དེ་ནས་གསུངས་ཏེ་རྨི་ལམ་ན་ཡང་སངས་རྒྱས་མཐོང་བ་དང་མ་བྲལ་ཞིང་། གཉིད་ལམ་དུ་ཡང་ད་དངོས་སུ་ཡང་སངས་རྒྱས་ཐམས་ཅད་མཇལ་གྱི་ཡོད་རེད། གཉིད་ལམ་དུ་ཡང་སངས་རྒྱས་ཀྱང་གཉིད་ལམ་བཏང་ཡོང་གི་དེ། འོ་དེ་འདྲས་ད་དུས་ཚོད་དེ་འདྲས་ཀྱང་དེ་ཡང་། ད་ལྟ་ཡང་རྫོགས་པའི་སངས་རྒྱས་སྒྲ་དབྱངས་མི་ཟད་པས་སྒྲོག་པའི་དུས་ན་བཞུགས་པར་གསུངས་པ་ཡིན་ནོ། ད་ད་ལྟ་ག་པར་བཞུགས་ཡོད་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་ད་ལྟ་ག་པར་བཞུགས་ཡོད་རེད་ཟེར་ན། སངས་རྒྱས་སྒྲ་དབྱངས་སྒྲོག་པའི། སྒྲ་དབྱངས་མི་ཟད་པ་སྒྲ་དབྱངས་མི་ཟད་པ་སྒྲོག་པ་ཟེར་གི་འོ་སངས་རྒྱས་ཀྱི་མཚན་རེད། འོ་དེའི་སྐུ་མདུན་ལ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ད་ལྟ་བཞུགས་ཡོད་རེད། ཞེས་གསུངས་སོ། ཞེས་ཡ་ད་དེ་བཞག་ན། ད་འདི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་རང་གི་རྩ་བའི་བླ་མ་བྱང་ཆུབ་སེམས་དཔའ་ཆོས་འཕགས་བླ་མ་བསྟེན་སྟངས་སྐོར་དེར་ད་དཔེ་མི་སྲིད་པའི་དཀའ་བ་མང་པོ་སྤྱད། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡས། རང་གི་རྩ་བའི་བླ་མ་བསྟེན་ཟེར་དུས་གང་ན་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་ག་སོགས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་ཆོས་འཕགས་བསྟེན་པ་ནང་བཞིན་དགོས་རེད། འོ་དེ་འདྲས་ཀྱི་བསྟེན་སྟངས་ཀྱི་སྒོ་ནས་སོ་སོ་གིས་དེ་འདྲས་སྒྲུབ་ཐུབ་ན། དེ་ནི་རང་གི་རྩ་བའི་བླ་མ། མཉེས་པ་གསུམ་གྱི་སྒོ་ནས་ཐུགས་མཉེས་པ་བཟོ་ཐུབ་ཀྱི་འདུག་ན། དེ་ནི་བསོད་ནམས་རླབས་ཆེན་པོ་བསགས་འགྲོ་གི་རེད། དེ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་དེའི་གི་བྱིན་རླབས་ཀྱིས་རང་གི་རྒྱུད་ལ་ཐོབ་རྒྱུ་ཡོད་གསུངས་པ་དང་། དེ་ལྟར་ད་ད་ཅིང་གོ་ནས་ད་ལྟ་བར་དུ་ཆོས་ཉན་པའི་དགེ་བའི་རྩ་བ་ཅི་བསགས་པ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།